ཆོས་ལུགས་སོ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 ་ལ་དམིགས་ཡུལ་རེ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 ་བཤད་རྒྱུ་ཅིག་ཡོད་རེད་ད། དེ་ནས་དམིགས་ཡུལ་དེ་ཚོ་གཅིག་ད་ཕལ་ཆེ་བ་ད་རྗེས་སུ་དཔག་དགོས་མཁན་འདྲ་ཟེར་བ་རེད། རྗེས་སུ་དཔག་ཟེར་དུས་ད་དངོས་སུ་མཐོང་ཡག་ནི་ཅི་མེད་བསྡད་མཁན་འདྲ་ཟེར་བ་རེད་བ། ད་དངོས་སུ་མཐོང་ཡག་མང་ཆེ་བ་དེ་ཟེར་ཡིན་གོ། མང་ཆེ་བ་དེ། དཔེར་ན། ཡེ་ཤུ་དང་ཁ་ཆེ་དང་དེ་ཚོ་གི་ག་ཅིག་ད་མ་འོངས་པ་ལ། དེ་ནས་ལྷ་གི་ཞིང་ཁམས་ལ་སྐྱེ་རྒྱུ་ཡོད་ཟེར་གོ་རེད་བ། ད་ཁོ་ཚོ་གི། དེ་ནས་ད་ལྟ་དངོས་སུ་ཅིག་མཐོང་རྒྱུ་ཅིག་མེད་རེད་དེ། མཐོང་རྒྱུ་རིག་རྒྱུ་ཅིག་ད་མ་འོངས་པ་ལ་ཅིག་རེ་ཆགས་རེད། རེ་ཆགས་འདྲ་ཟེར་བ་རེད་བ། ད་ཁམས་སྐད་ལ། རེད་འགྲོ་གི་ཡོད་མདོག་མདོག་རེད་ད། དེ་ནས་ང་རང་ཚོས་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཐོབ་ཡ་དེ་ཡང་། ང་རང་ཚོའི་སྐད་ཆ་བཤད་སྟངས། བསམ་བློ་བཏང་སྟངས། གོ་བ་ལེན་སྟངས་ཀྱི་དབང་གིས་དེ་འདྲའི་གི་རེད་འགྲོ་ཡ་གི་ཉེན་ཁ་ཡོད་རེད་གོ། དེ་ཡིན་དུས་གང་ན་དེ་འདྲ་ཅིག་མ་རེད་པ་ཅིག་བཟོ་ཨེ་ཐུབ་ལྟ་དགོས་པ་རེད། དེ་ནས་ངས་གང་རེད་ཟེར་ན་ད་ཁག་ཡང་ཡོད་མ་རེད། ཅི་རེད་ཟེར་ན་མཚམས་མཚམས་ན་ང་ཚོས་ཡང་ཅིག་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་འདྲ་དང་ཅིག་མ་འོངས་པར་ཅི་ཅིག་རེད་རྒྱུ་ཡོད། ཤི་འཕོས་ནས་དེ་ནས་ཅི་ཅིག་འགྲོ་རྒྱུ་ཡོད་ཟེར་འདྲ་བ་དེ་ཚོས་ད་གདུལ་བྱ་བློ་ཁ་དྲང་ཡག་གི་ཆེད་དུ། བློ་ཁ་དྲང་ཟེར་དུས་ཁ་སང་ངས་ཞུས་ཡིན་པ། ཚན་རིག་པ་ཅིག་དང་ཨ་ལེ་པད་གོ་ཅིག་དང་སྤུ་གུ་ཆུང་ཆུང་ཅིག་མར་ཟ་འགྲོ་ཟ་འགྲོ་བྱེད་དུས་གང་ལ་དེ་ནས་ཅིག་ད་སྤུ་གུ་དེ་སྲོག་སྐྱབས་ཡག་གི་དོན་དག་ལ་ཚན་རིག་པ་ཅིག་ཡིན་ན་ཡང་སྐད་ཆ་ཅག་གེ་ཅོག་གེ་དེ་འདྲ་བཤད་དགོས་ཀྱི་རེད་མ་གཏོགས། དངོས་པོའི་གནས་ཚུལ་བཤད་བྱས་ན་གང་ཡང་ཕན་གྱི་མ་རེད། ངས་བཤད་ཀྱི་མ་རེད། སྤུ་གུ་དེ་ངས་ཞུས་ཡིན་པ། ད་དེ་ནང་བཞིན་ཡོད་རེད་སྐད་ཆ་མང་པོ། དེ་ནས་ཕྱོགས་གཅིག་ནས་དེ་ནས་འོ་རེད། ད་སངས་རྒྱས་ཀྱི་གོ་འཕང་གི་ཡོན་ཏན་དེ་ཚོ་བཤད་ཡོང་དུས་གང་ན་ཡང་། དཔེར་ན་མཚན་བཟང་པོ་ཟེར་མཁན་འདྲ་དང་། དེ་ནས་མཛོད་སྤུ་ནས་འོད་འཕྲོ་ཡ་ཡོད་རེད་ཟེར་མཁན་འདྲ་པོ་དེ་ཚོ་མར་བཤད་ཡོང་དུས་གང་ན་ཡང་ཅིག་ཆོས་ལུགས་གཞན་དག་ཚོ་གི་ཅིག་ལྷ་དེ་ཚོ་གི་ཡོན་ཏན་ཚོ་བཤད་བསྡད་པ་ནང་བཞིན། དེ་འདྲའི་འདྲ་ཅིག་མཚམས་མཚམས་ལ་ཡོད་རེད་ད་ཡང་། ཡིན་ན་ཡང་། ད་ནས་དཔེར་ན་སྤྱོད་འཇུག་འདྲ་པོ་དང་དེའི་ནང་ནས་ད་ངས་ད་ཡང་ནས་ཡང་དུ་སྐད་ཆ་འདི་ཡང་བསྐྱར་ཡང་བསྐྱར་རེད་བསྡད་ཀྱི་འདུག་ཤེས་རབ་ལེའུ་གི་སྐབས་ཀྱི་དཔེར་ན། དངོས་པོ་གི་གནས་ཚུལ་གྱི་སྐོར་ལ་སྐད་ཆ་བཤད་དུས། དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་ཅིག་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རྦད་དེ་ཆ་ཚང་དེ་ང་ཚོ་འདྲ་པོ་གི་སེམས་པའི་ནང་དུ་ལ་ད་ཤོང་གི་མེད་འགྲོ། ད་ཤོང་གི་མེད་ཟེར་བ་རེད་བ། ད་བསམ་བློ་འཁོར་ཐུབ་ཀྱི་མེད་ཟེར་ད་དེ། དེ་ནས་ཡང་སྤྱི་བཏང་གཅིག་གི་བསམ་བློ་བཏང་ཨེ་ཐུབ་ལྟ། དེ་ནས་གཅིག་ག་རེ་ཟེར་བ་རེད། དེའི་སྐོར་དེ་ལ་རྩོལ་བ་བྱས་ན། དེ་ཡང་གཅིག་ཆོས་ལུགས་པ་གཞན་དག་ཚོ་གིས་བཤད་བཞག་པ་ནང་བཞིན་གཅིག་མ་འོངས་པ་ལ་ཅི་ཅིག་རེད་རྒྱུ་ཡོད་ཟེར་གྱི་འདུག་དེ་འདྲས་མ་ཡིན་པ་རེད། དེ་འདྲས་མ་ཡིན་པ་གཅིག་དེ་ནས་དཔེར་ན། དུས་རྒྱུན་ང་རང་ཚོ་གི་ད་ལྟ་འདི་ཆོས་མ་བཤད། སྒོམ་ཉམས་ལེན་སྐོར་ལ་བཤད་ཡོང་དུས་སྒང་ལ། དེ་ནས་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་དེ་ནས་མགོ་ད་ཐ་ན་ད་ཅིག་གང་ཡང་བྱེད་མ་ཐུབ་ན་ཡང་། དེ་ནས་འཇིག་རྟེན་ཆོས་བརྒྱད་མགོ་མཉམ་པ་ཅིག་བཟོ་ཡ་ཡོད་རེད། ཀ་མེད་ཅིག་མེད་པས་ད་རྟག་པར་ལབ་བསྡད་ཀྱི་རེད། ད་རུང་ཡག་རུ་ཡག་རུ་འགྲོ་ན་དེ་འཇིག་རྟེན་ཆོས་བརྒྱད་མར་སྤང་ཐུབ་མཁན་དེ་འདྲ་ཡོད་གསུང་གི་རེད་བ། ད་དེ་ དེ་འདྲའི་གི་སྟེང་ནས་གོ་བ་ཅིག་ལེན་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་དཔེ་དེ་ཁྱོན་ནས་ག་རེ་ཟེར་དགོས་རེད། ད་ལྟ་ཆོས་ལུགས་གཞན་དག་གིས་བཤད་བསྡད་པ་ནང་བཞིན་ཅིག་ཕར་ཐག་རིང་པོ་ཅིག་མེད་པ་ཅིག་ཧ་གོ་གི་རེད་དྲན་གྱི་འདུག་དཔེར་ན། ཁ་སང་ངས་ཞུས་ཡིན་པ། ང་རང་ཚོ་ཆུང་ཆུང་སྒང་ལ་རྩེད་མོ་རྩེ་ཆས་འདྲ་དང་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་པ། ད་ཁ་ཤས་ལ། ད་རྩེད་ཆས་ད་ག་རེ་ཡོད་ན་ཡང་། ད་རྩེད་མོ་རྩེ་ཆས་དེ་ཚོ་ད་ལྟ་ང་ཚོ་ལོ་རྒན་གོག་འདི་ག་ཚོད་ཆགས་ཚར་དུས་སྒང་ལ། དེ་ནས་དེ་ལ་ཡང་རྙིང་པ་མེད་པ་དེ་ཧ་གོ་ནས། དེ་ལ་ཡང་དེ་ནས་གཅེས་སྤྲས་འདྲ་དང་དེ་གི་དོན་དག་ལ་ཡང་ངུ་བགད། དེ་ནས་བར་ན་སྲོག་ཕལ་ཆེར་བློས་བཏང་དེ་འདྲ་བྱེད་ཀྱི་མི་འདུག་ཡ། ད་ལྟ་འདྲ་ཅིག་ཆགས་བཞག་པ་ཡིན་ན། དེ་ནས་སྤུ་གུ་ཆུང་ཆུང་སྒང་ལ་ཅིག་ཨ་མ་འདྲ་དང་། པ་ཕ་ཨ་མ་འདྲ་དང་སྤུན་ཀྱག་དེ་ཚོ་གིས་ཅིག་བསྟོད་ར་འདྲ་བཏང་ཟེར་བ་རེད་པ། ད་ཅིག་སྒྲུང་འདྲ་དེ་འདྲ་བཤད་དུས་སྒང་ད་ཡིན་ཆགས་བྱས་ནས་དེ་ལ་ཡང་མགོ་འཁོར་གྱི་རེད་པ་ད། དེ་ག་ནང་བཞིན་ད་ལྟའི་གི་ལོ་ན་འདི་ལ་སླེབས་ཚར་དུས་སྒང་ན། དེ་ནས་སྤུ་གུ་ལ་བཤད་པ་ནང་བཞིན་བསྟོད་ར་ཅིག་བཏང་ན་ཕལ་ཆེར་ཚིག་པ་ཟ་གི་རེད་མ་གཏོགས་གང་དགའ་གི་མ་རེད་པ་ང་ཚོ། ད་ད་ལྟ་གི་གོ་སྐབས་འདྲ་ཅིག་མ་སོང་ན་འགྱུར་ཚར་རོ། དེ་ཡིན་དུས་སྒང་ན་གང་བྱས། བསྟོད་པ་ཟེར་མཁན་འདྲ་དང་། སྨད་པ་ཟེར་མཁན་དེ་ཚོའི་གྲས་ལ་ཡང་། ང་ཚོས་འདི་ནང་ཆོས་ཀྱི་སྟེང་ལ་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན། ཏན་ཏན་ད་དེ་ཚོ་ད་ཞེ་དྲག་ཞེ་དྲག་ཆོས་ཅི་མི་འདུག་ཨ་བསམ་བསམ་རེད་པ། སྙིང་པོ་མི་འདུག་སྙིང་པོ་མེད་ཟེར། ད་སྙིང་པོ་མེད་ཟེར་མཁན་ཚིག་དེ་ཡང་ད་ཡང་ཁྲག་ཐག་ཆོད་པས། ག་རེ་ཟེར་དགོས་རེད། རྫིག་ཐག་ཆོད་ནས་མཚམས་མཚམས་ནས་ཡང་གོ་བ་ཡང་ཞེ་དྲག་ཞེ་དྲག་ཅིག་སླེབས་ཀྱི་མི་འདུག་ཁ་ཡོད་ལག་ཡོད། ད་དེ་ཚོ་ད་ཞེ་དྲག་ཞེ་དྲག་ཅིག་ཧ་ཅང་གི་ད་དེ་གི་དོན་དག་ལ་ད་དཔེ་འཛམ་བུ་གླིང་གང་བསྡད་ཡོད་རེད་པ། ད་བསྟོད་པ་ཚིག་གཅིག་གི་དོན་དག་ལ་ཡ་དེ་ནས་ཕ་མ་ཡིན་གཅིག་མགོ་སྐོར་བཏང་། གྲོགས་པོ་ཡིན་གཅིག་དེ་ནས་ཕར་མགོ་སྐོར་བཏང་། དེ་ནས་རང་རང་སོ་སོ་གི་དེ་ནས་ག་རེ་ཟེར་དགོས་རེད། ཡ་རབས་སྤྱོད་བཟང་ཐམས་ཅད་ཕར་བློས་བཏང་མཁན་དེ་འདྲས་ད། བསྟོད་པ་ཚིག་གཅིག་གི་དོན་དག་ལ། སྨད་པ་ཚིག་གཅིག་མ་ཡོང་ཡག་གི་ཆེད་དུ། རྙེད་བཀུར་ཟེར་མཁན་འདྲ་པོ་དེ་ཚོ། ཚིག་གཅིག་གི་དོན་དག་ལ། བཀའ་གདམས་པ་གི་དགེ་བའི་བཤེས་གཉེན་དེ་ཚོ་གི་གསུང་དེ་ཚོ་དཔེ་ཡག་པོ་རེད། གྱོང་ལྟོ་གོས་གཏམ་གསུམ་ལ་བཏང་དགོས་ཀྱི་རེད་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད། ཆོས་ཉམས་ལེན་བྱེད་དུས་སྒང་ལ་དེ་ནས་གྱོང་དེ་ལྟོ་དང་གོས་དང་གཏམ་གསུམ་ལ། དེའི་ནང་ནས་ཀྱང་གཏམ་ལ་བཏང་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་གསུངས་རེད། སྔས་མ་དེ་ཞེ་དྲག་གོ་གི་མེད། ཅི་གསུངས་ཡིན་ན་དྲན་ནས། དངོས་གནས་རེད། ཁ་ལག་ཉི་མ་ཁ་ཤས་རེ་མ་ཟ་བསྡད་ཐུབ་ཀྱི་རེད་བ་ང་ཚོ། གང་ཟག་ཨུ་ཚུགས་རྒྱབ་བྱས་ནས། གོས་ལག་རང་ཡིན་ན་གོས་ལག་སྐྱོ་པོ་དེ་འདྲ་གོན་ནས་ཕར་ཚུར་འགྲོ་ཐུབ་ཀྱི་རེད། ད་ཡིན་ན་ཡང་མི་གཅིག་གིས་གཅིག་ཁྱོད་སྣ་ཡོད་དོ་གཅིག་ཁ་ཡོད་དོ་ཟེར་གྱིན་འདྲ་དང་ཁྱོད་སྨད་ར་འདྲ་དང་ཁ། གང་ཟག་མི་ཁ་ཡིན་ན་ཅིག་བཏང་གི་འདུག་ཟེར་གྱིན་འདྲ་དང་། ལྡོག་ཏུ་མེད་པ་གི་དེ་ནི་གང་ཟག་ཞེ་སྡང་འབར་དེ་འདྲ་དཔེ་ཡོད་རེད་བ། ད་གཏམ་ཟེར་གྱིན་དེ་ཁྱད་མཚར་པོ་རེད་བ། དངོས་གནས་བྱས་ན། ཁ་ལག་ཅིག་དངོས་གནས་ཁོ་དངོས་གནས་ཁ་ལག་མ་ཟ་ན་བྲོ་བ་ངོ་མ་ལྟོགས་ཀྱི་རེད་བ་ད། དེ་གོས་ལག་གོན་རྒྱུ་མེད་ན་དངོས་གནས་འཁྱག་གི་རེད་བ་ཡ། དངོས་གནས་བྱས་ན་དེ་རྩ་ཆེ་དགོས་ཡ་འདྲ་ཅིག་ཡོད་རེད་དེ། ད་འཛམ་བུ་གླིང་འདི་ལ་གོས་དང་ཁ་ལག་ལས་ཀྱང་ད་རུང་གཏམ་སྙན་གྲགས་ལ་ཡ་ག་རེ་ཟེར་དགོས་རེད། རྩ་ཆེ་བ་བརྩི་བ་དེ་འདྲ་ཡོད་རེད་བ་ད། ཡིན་ན་ཡང་ང་ཚོས་ཆོས་ཕྱོགས་ཀྱི་སྐོར་དེ་ལ་བསམ་བློ་བཏང་། འདི་ཚོའི་སྐོར་དེ་ལ་ཡ་ཏོག་ཙམ་ཞིག་ཕར་བཤད་ཚུར་བཤད། དེ་ནས་བསམ་བློ་བཏང་བསྡད་དུས་ག་ན་ད་ཁོ་སྙན་གྲགས་ཟེར་མཁན་འདྲ་དང་དེ་ནས་གོ་ས་ཟེར་མཁན་འདྲ་པོ་དེ་ཚོ་ད་ཞེ་དྲག་ཞེ་དྲག་ད་ཧ་ལས་པ་ཅིག་མི་འདུག་ཨ་བསམ་བསམ་འདྲ་པོ་དེ་འདྲའི་བསམ་བློ་ཞིག་འཁོར་གྱི་རེད་བ། དེ་ཚོ་ལ་ད་དེ་ཚོ་ད་ག་ཚོད་བཟོས་བཞག་པ་རེད་འདུག་ད་བསམ་བསམ་འདྲ་པོ། ད་དེ་ག་ཙམ་གྱིས་བྱུང་བ་ཡིན་ན་ཡང་། ད་ཐར་པ་ངོ་མ་འདི་ད་ཐོབ་ཀྱི་ཡོད་མ་རེད་དེ། ཐར་པ་ཆ་ཚང་འདི་ཐོབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་། འཇིག་རྟེན་གྱི་ཆོས་བརྒྱད་ཀྱི་ད་འཆིང་བ་ཟེར་ན། འཇིག་རྟེན་ཆོས་བརྒྱད་ཀྱི་དུས་རྒྱུན་ད་འཇིག་རྟེན་ཆོས་བརྒྱད་བསྟོད་པ་བསྟོད། ང་ལ་བསྟོད་པ་ཅིག་རེད་ན་བསམ་པ་འདྲ། ང་ལ་ཁ་བཏང་མཁན་ཡོད་ས་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་ཅིག་དོགས་པ་དང་རེ་བ་ཅིག་ཡོད་རེད་བ། དེ་ཚོ་ལས་ཏོག་ཙམ་ཐར་འགྲོ་གི་རེད་བ་ད། དེ་འདྲའི་ལ་བསམ་བློ་བཏང་ཡོང་དུས་གང་ན། དེ་ནས་ཡང་སྤྱོད་འཇུག་ནང་གསུངས་ཡོད་རེད། གོམས་ན་སླ་བར་མི་འགྱུར་དངོས་དེ་གང་ན་ཡོད་མ་ཡིན། དེ་འདྲའི་གི་སྟེང་འདི་ལ་དེ་ནི་གོམས་གཤིས་དེ་འདྲ་བྱས་བསྡད་པ་ཡིན་ན། དེ་ནི་གཏམ་དང་སྙན་གྲགས་དང་གོས་ལག་དང་། འོ་ད་ག་རེ་ཟེར་དགོས་རེད། སྐྱིད་སྡུག་དང་དེ་ཚོ་ཐམས་ཅད་ལས་ཀྱང་དེ་ཚོ་ད་ཡིན་དང་ཡིན། དེ་ཚོ་ལ་ད་སྣང་མེད་བྱེད་ཐུབ་ད་ཐུབ། དེ་མ་ཡིན་པ་གི་དེ་ནི་ཕྱོགས་དང་དུས་དང་། རིང་ཐུང་དང་། ལེགས་ཉེས་དང་། དེ་ནས་ཡག་པོ་དང་སྡུག་པོ་ཟེར་མཁན་འདྲ་དང་། དེ་ནས་གཅིག་ཡོད་རེད་པ། ད་འཇིག་རྟེན་པ་གི་བཟོས་བཞག་པ་གི་བསམ་བློ་ནང་བཟོས་བཞག་པ་གི་ད་འདི་ཡག་ཤོས་རེད་ཟེར་མཁན་འདྲ་དང་། འདི་སྡུག་པོ་རེད་ཟེར་མཁན་འདྲ་དང་། འདི་ཐུང་ཐུང་རེད་ཟེར་མཁན་འདྲ་དང་། འདི་རིང་པོ་རེད་ཟེར་མཁན་འདྲ་དང་། དེ་ནས་འདི་དཀར་པོ་རེད་དམར་པོ་རེད་སེར་པོ་རེད་ཟེར་མཁན་འདྲ་དང་། ད་འཇིག་རྟེན་པའི་སོ་སོའི་སྐྱེ་བོ་གི་བསམ་བློ་གི་བཟོས་བཞག་པ་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་ཐམས་ཅད་ལ་དེ་ནས་ད་ལྟ་མི་རྒན་པ་ཚོ་གི་ད་ལྟ་ཨ་ལེ་པེ་གོ་ཟེར་བ་རེད། ཨ་ལེ་པེ་གོ་སྒྲོལ། རྩེད་མོ་རྩེ་ཆས། རྩེད་མོ་རྩེ་ཆས་ལ་ལྟ་བ་ནང་བཞིན་ཅིག་ད་འདི་ཚོ་ད་བསམ་བློ་མི་ཚོ་དེ་འདྲའི་ཁོ་རང་སྒྲོ་བཏགས་བཞག་པ་རེད་མ་གཏོགས་དོན་དག་ངོ་མ་ད་མི་འདུག་བ་བསམ་བསམ་འདྲ་པོ་དེ་ཏན་ཏན་རེད་ཐུབ་ཀྱི་ཡོད་ས་རེད། ད་ལྟའི་དངོས་གནས་དེའི་སྐོར་དུ་དེ་ཁ་ཡོད་ལག་ཡོད་ཆ་ཚང་ཡོངས་སུ་རྫོགས་པ་དེ་སླེབས་མ་ཐུབ་ན་གང་ལ་གང་འཚམ། ཕྱོགས་དང་དུས་དང་རིང་ཐུང་དང་དེ་ཚོད་ཀྱི་འཛིན་པ་དེ་མེད་པ་ཆགས་འགྲོ་བ་ཡིན་ན། དེ་ནི་ཐར་འགྲོ་དགོས་རེད་པ། ད་ཕྱོགས་དུས་ཟེར་མཁན་འདྲ་དང་དེ་ནི་འཇིག་རྟེན་ད་ང་རང་ཚོ་དུས་རྒྱུན་བཟོས་ད་འཇིག་རྟེན་པའི་བསམ་བློ་གི་བཟོས་བཞག་པ་གི་གང་ཟག་དེ་འདྲའི་མང་པོ་ཡོད་རེད་པ། དེ་ཚོ་ལས་ཐར་ན། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ད་གང་ལ་གང་འཚམ་དེ་ལ་ཡང་མཛུབ་གུ་བཙུགས་ཐུབ་ཀྱི་ཡོད་རེད། བྱས་ཙང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་མཛུབ་གུ་བཙུགས་ས་དེ་ང་རང་ཚོ་གི་དོན་དག་ལ་ཡིན་ན་ཡང་གོ་བ་ལེན་སྟངས་ཏོག་ཙམ་ཅིག་ཚིག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཚིག་རྫིག་པོ་དེ་ཚོ་གི་དེ་ནས་ཕ། དེ་ལ་ཡང་ད་ཁ་གི་མ་བཤད་ཙམ་གྱིས་བྱས་དེ་ལ་ཡང་མགོ་འཁོར་ནས་དེ་འདྲས་མ་ཡིན་པ། དེ་འདྲས་ངེས་པར་དུ་དགོས་ཀྱི་ཡོད་ས་རེད་དེ། དེ་ནས་མི་ལ་བཤད་ན་ཡང་ད་དེ་དཔེ་སྟབས་བདེ་པོ་རེད། དངོས་གནས་ད་དེ་ད་བཟོ་ཐུབ་ཀྱི་རེད་བ་ཡ། ད་དེ་ལྷ་ཡི་ལུང་པ་ལ་འགྲོ་ཡ་ལས་ཀྱང་དཔེར་ན་ལྷ་ཡུལ་ལ་འགྲོ་ཡ། ཡེ་ཤུ་དང་དེ་ཚོ་གི་ཟེར་བ་ནང་བཞིན་ད་ལྷ་ཡུལ་ལ་འགྲོ་ན་དཀའ་ལས་ཁག་པོ་རེད། ད་ཚར་གཅིག་ཤི་དགོས་རེད་བ། འདི་ནས་ཕ། ཚར་གཅིག་ཤི་ནས་གཞི་ནས་དེ་ནས་ལྷ་ཡི་ལུང་པར་འགྲོ་བསྡད་དགོས་རེད་བ། ད་བསྟོད་པ་སྨད་པ་ཟེར་མཁན་འདྲ་དང་། བཀུར་སྟི་ཟེར་མཁན་འདྲ་དང་། དེ་ནས་ཐོབ་ཤོར་ཟེར་མཁན་འདྲ་དང་། ད་འཇིག་རྟེན་ཆོས་བརྒྱད་བརྗོད་རོགས། ད་དེ་ད་ཕལ་ཆེར་ཟླ་བ་གཅིག་ཙམ་ཅིག་གཉིས་ཙམ་ཅིག་ང་རང་ཚོ་དངོས་གནས་ཤུགས་རྒྱབ་དཀའ་ལས་རྒྱབ་དེའི་སྐོར་དེ་ལ་བསམ་བློ་བཏང་། བཏང་བ་ཡིན་ན་ཕལ་ཆེར་ཟླ་བ་གཅིག་གཉིས་གསུམ་ཟླ་བ་དྲུག་ད་མ་མཐའ་ལ་ལོ་གཅིག་གཉིས་ཙམ་ནང་དེ་ལ་ཡ། དེ་ལ་ད་འགྱུར་བ་ཏན་ཏན་སླེབས་ཀྱི་རེད་བ། ནམ་ཞིག་ལ་དེ་ནས་བསྟོད་སྨད་རྙེད་བཀུར་ཐོབ་ཤོར་ཟེར་མཁན་དེ་ཚོ་ལ་ད་འདི་ཚོ་ད་ཞེ་དྲག་ཞེ་དྲག་ཅིག་ཧ་ལས་ཡ་ཅིག་མེད་རེད་བསམ་པའི་བསམ་བློ་ཅིག་ཏན་ཏན་ད་ང་རང་ཚོའི་དངོས་གནས་འདི་ཚོའི་སྐོར་དེ་ལ་ཡ་བསམ་བློ་བཏང་མི་ཐུབ། མི་བཏང་། ཁོ་ལེ་ལོ་བྱས་ནས། དེ་འདི་འདྲའི་བྱས་ནས་ད་འདི་ཚོ་ལ་ཡ་ཡེངས་བསྡད་པ་རེད་མ་གཏོགས་ཏན་ཏན་དེ་ཚོ་ལ་ཡ་ཏོག་ཙམ་ད་ཁོ་རང་ཞེན་པ་མེད་ཟེར་བ་དེ་ཚོ་ལ་འཛིན་པ་མེད་མཁན་ཅིག་ཆགས་ཀྱི་རེད། དེ་ཆགས་དུས་གང་ན་དེ་ནས་ཐར་པ་ལ་དཔེ་མ་སྲིད་དགའ་ཆེན་ཅིག་ཡ་ད་ཐར་པ་ཆ་ཚང་ཐོབ་མ་ཐུབ་ན་དགའ་ཆེན་རྩ་སླེབས་ཚར་རེད། མི་དེ། ད་དེ་དངོས་གནས་ཤི་དགོས་དགོས་མ་རེད། ད་ལྟ་རང་ལོ་གཅིག་གཉིས་སུ་ནང་དུ་ལ་ལས་ཐུབ་དགོས་རེད་བ། ད་དེ། དེ་ནས་མི་ཚོ་གི་བསྟོད་ར་བརྒྱབ་ན་དེ་ལ་ཡང་མ་ཡེངས། སྨད་ར་ར་བརྒྱབ་ན་དེ་ཚོ་གི་ཡ་ཞེ་དྲག་ཞེ་དྲག་བསམ་བློ་ནང་དུ་ལ་ཡ་ག་རེ་ཟེར་དགོས་རེད། ཡ་ང་བ་དང་བག་ཚ་བ་ཟེར་བ་རོ། ད་ག་རེ་ཟེར་བ་རེད། ཅིག་སེམས་པ་སྐྱོ་རྒྱུ་ལ་སོགས་པ་དང་སེམས་པ་སྡུག་རྒྱུ་འདྲ་དང་ཁོང་ཁྲོ་འབར་རྒྱུ་ཟེར་གྱི་འདྲ་པོ་དེ་ཞེ་དྲག་ཞེ་དྲག་མེད་པ་ཡིན་ན། ད་ནང་པ་གི་ག་རེ་ཟེར་དགོས་རེད། ལྷ་ཡི་ལུང་པ་ཟེར་ན་ད་དེ་ལ་མགོ་མཛུབ་གུ་བཙུགས་ན་འགྲིག་གི་རེད། སེམས་ཁྲལ་མེད་པའི་ལུང་པར་སླེབས་ཚར་བའི་གཞུག་དེ་ལྷ་ཡི་ལུང་པ་རེད་ད་དེ། ཐོབ་ཤོར་ཟེར་གྱི་འདྲ་པོ་དེ་འདྲ་གི་སེམས་ཁྲལ་མེད་ས་གི་ལུང་པར་སླེབས་པ་ཡིན་ན། གང་ཟག་ལྷ་ཡི་ལུང་པར་མ་བརྩིས་ན་ད་དེའི་ལྷག་ཙམ་ལྷ་ཡི་ལུང་པ་གཅིག་སྒྲ་སྙན་རྐྱང་རྐྱང་། གང་ཟག་སྒྲ་སྙན་མང་པོ་བཏང་ས་གི་ལུང་པ། དེ་ནས་སྤོས་དྲི་མ་ཞིམ་པོ་ཡོད་ས་འདྲ་དང་དེ་ནས་གཅིག་ཡོད་རེད། དུས་རྒྱུན་ལྷ་ཡི་ལུང་པ་ཟེར་དུས་གཅིག་སྨུག་པ་གི་སྤྲིན་འདི་ན་ཡ་གཅིག་སུའི་མིང་པུལ་འདྲ་དེ་འདྲའི་མང་པོ་ཡོད་དེ་གི་མེ་ཏོག་པད་མ་འདྲ་མང་པོ་ཡོད་དེ་གི་གཅིག་ད་ལྟ་5 star hotel གི་བསམ་བློ་ནང་བཞིན་དེ་འདྲའི་མང་པོ་ཡོད་རེད་ད་དེ་ཚོ། དེ་ཚོ་ད་ག་ཟེར་བ་ད་ག་ཟེར། དེ་ཡིན་དུས་གང་ན་ད་དངོས་པོ་གི་གནས་ཚུལ་ད་ཡང་ནས་ཡང་དུ་ཞུས་དུས་དངོས་པོའི་གི་གནས་ཚུལ་ཧ་གོ་ཡ། བསྟོད་པ། སྨད་པ། གྲགས་པ། བཀུར་སྟི། ཁེ་བཟང་། ཐོབ་ཤོར་ཟེར་མཁན་དེ་ཚོ་གི་དངོས་པོ་གི་གནས་ཚུལ་དེ་ཧ་གོ་ཐུབ་པ་ཡིན་ན། དེ་ཧ་གོ་ཐུབ་ཡ། དེའི་གནས་ཚུལ་རྟོགས་ཡ་དེ་ནང་པ་སངས་རྒྱས་པ་གི་དམིགས་ཡུལ་ངོ་མ་དེ་དེ་རེད། མི་ལ་བཤད་ན་ཡང་། དེང་སང་གི་མི་ཚོ་ལ་མ་བཤད་ན། རྣམ་ཅོག་ད་དེ་ངོ་མ་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་མ་གཏོགས་དེ་ལ་ཡང་དགག་པ་རྒྱབ་ཐུབ་མཁན་དཀའ་ལས་ཁག་པོ་རེད། ད་ག་ཞིག་གུ་ཞིག་ལུང་པ་ཅིག་ལ་མ་འོངས་པ་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དུས་གང་ལ་ཅིག་དེ་ནས་ཅིག་ལུང་པ་གཞན་དག་ཅིག་ལ་འགྲོ་ཡ་ཟེར་མཁན་འདྲ་དང་ཡང་ན་ནི་མཛོད་སྤུ་ནང་ནས་འོད་མར་འཕྲོ་ཡ་ཡོད་ཟེར་མཁན་འདྲ་པོ་དེ་འདྲའི་བཤད་ཡོང་དུས་དེ་ནས་དེང་སང་གི་མི་ཚོ་གི་རྣམ་ཅོག་འགྲོ་གི་མ་རེད་འོ་ད་དེ་ཚོ། ང་རང་ཚོའི་ནང་ཁུལ་ལ་ད་བཤད་དེ་ཆོག་གི་རེད་ད། ཡང་ང་ཚོའི་ནང་ཁུལ་ལ་ད་ཡང་བསམ་བློ་བཏང་སྟངས་ཁ་ཁ་རེད་བ། མཛོད་སྤུ་ཟེར་མཁན་དེ་ཚོ་ཡང་དངོས་གནས་འགྲེལ་བཤད་རྒྱབ་ད་རྒྱབ་ཡ་མང་པོ་རེད་བ། མཛོད་སྤུ་གི་འོད་ཟེར་མཁན་དེ་ང་རང་ཚོ་གི་དུས་རྒྱུན་གྱི་གློག་ཞུ་མར་སྤར་ནས་ཡོང་བ་ནང་བཞིན་གྱི་མཛོད་སྤུ་གི་འོད་གློག་ཞུ་དེ་འདྲ་ཆེན་པོ་དེ་འདྲའི་འོད་གང་ས་འཕྲོ་ཡ་དེ་འདྲ་ཡོད་བ། དེ་འདྲའི་འདྲ་ཅིག་ཡིན་ན་ཤར་གྱི་ཡོད་ན་ཅི་ཤེས། དེ་འདྲ་མ་རེད་བ། ད་ལྟ་ཤེས་རབ་ཤེར་ཕྱིན་གྱི་དེ་ཚོ་ནང་དུ་ལ་དེ་ནས་འོད་དང་དེ་ཚོ་གི་སྐད་ཆ་བཤད་དུས་གང་ན། རེད་ད་ཆོས་འཁོར་དང་དེ་ཚོ་གི་སྐབས་དེ་ན་ཅིག་ཡོད་བ། དེ་ཚོའི་དེ་ནས་སངས་རྒྱས་ཀྱི་ཡོན་ཏན་དང་འཕྲིན་ལས་དང་དེ་ཚོ་གི་སྐོར་ལ་བཤད་དུས་གང་ན། དེ་ནས་ད་ལྟ་གོ་བ་ལེན་སྟངས་འདྲ་དེ་གི། ད་དེ་འདྲའི་དེ་འདྲ་ཅིག་ལེན་དགོས་རེད། ད་དེ་གློག་ཞུ་འདྲ་དང་དེ་འདྲའི་གི་འོད་ནང་བཞིན་ཅིག་དེ་འདྲའི་མ་རེད་བ་ད་དེ། ཡིན་ན་ཡང་རྩ་བའི་སྐད་ཆ་བཤད་སྟངས་འདྲ་པོ་དེ་དེ་འདྲའི་བཤད་ན་ཡག་ག་མི་འགྲོ། ང་རང་དེ་འདྲ་དྲན་སོང་། ད་ཡང་དེ་རིང་འདི་གང་ཟག་ཡང་ཤེས་རབ་ལེའུ་ནང་དང་དེ་ནས་ཁོ་ཤེས་རབ་ལེའུ་ནང་དུ་ལ་ཡང་ཁོ་ཤེས་རབ་ཀྱི་སྐོར་བཤད་པ་རེད། ཤེས་རབ་ཟེར། ཤེས་ཟེར་དུས་ད་ཧ་གོ་ཡ་ཟེར་བ་རེད། ཧ་གོ་བ་ཧ་གོ་བ་ཟེར་བ་རེད་ད། བསམ་པ་ཤེས། ཧ་གོ་བ་ཟེར་བ་རེད། རབ་ཟེར་དུས་ད་དེ་ལས་ལྷག་ཙམ་འགྲོ་ས་མེད་མཁན་ཅིག་ཟེར་བ་རེད། ཡག་ཤོས་དེ། དེ་ནས་ཤེས་རབ། ཤེས་རབ་ཟེར་དུས། ད་དངོས་པོ་གི་གནས་ཚུལ་འདྲ་ཅིག་མ་སོང་ན། དངོས་པོ་གི་གནས་ཚུལ་འདྲ་ཅིག་མ་སོང་ན། ཧ་གོ་མཁན་གྱི་བསམ་བློ་ཡག་ཤོས། བསམ་བློ་ཆེ་ཤོས། བསམ་བློ་ད་དེའི་གོང་དུ་མེད་པ་ཅིག་བསམ་བློ་བཏང་དགོས་ཀྱི་རེད། ད་དེ་འདྲ་ད་དེ་ཡང་དཔེར་ན། དེ་འདྲའི་སྐོར་ལ་མ་བསམ་བློ་བཏང་ཡོང་དུས་གང་ན། དཔེར་ན། ད་ལྟ་གནས་བརྟན་སྡེ་པ་ཚོ་གི་ཡིན་ན་ཡང་། དེ་ནས་དཔེར་ན་ཐའི་ལེན་ཟེར་མཁན་འདྲ་དང་སི་རི་ལང་ཀ་ཟེར་མཁན་འདྲ་པོ་དེ་ཚོ་དང་དེ་ཚོའི་ནང་དེ་ལ་ཁོང་ཚོ་གི་ཡང་། དེ་ནས་མ་ཆོས་བཤད་དུས་ཡང་དེ་རང་རེད། སྒོམ་པའི་ཉམས་སུ་ལེན་དུས་གང་ན་ཡང་དེ་རང་རེད། ད་གཙོ་བོ་ཁོང་ཚོ་ག་རེ་སྒོམ་དགོས་རེད་ཟེར་ན། དེ་ནས་ཨ་ནི་ཙ་དུ་ཁ་ཨ་ན་ཏ་ཟེར་མཁན་གྱི་སྒོམ་རྒྱུ་ཅིག་ཡོད་རེད། ད་སྒོམ་ཟེར་ན་སྒོམ་ཤེས་ད་ཐོས་བསམ་སྒོམ་གསུམ་བྱེད་རྒྱུ་གཙོ་བོ་གཅིག་དེ་ཆགས་ཡོད་རེད་ཁོང་ཚོས། ཡིན་རྒྱུ་ག་རེ་རེད་ཟེར་དུས་སྡུག་བསྔལ་བ་མ་རེད། གང་ཟག་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ཟེར་ནས་ད་དེ་རེད་དེ་ཡོད་རེད། དེ་ནས་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ཟེར་མཁན་གྱི་ད་དེ་བཤད་ཡོང་དུས་གང་ལ་དེ་གསུམ་ཀ་དངོས་པོ་གི་གནས་ཚུལ་རེད། ད་ཁ་སང་ཡང་ནས་ཡང་དུ་བརྗོད་དེ་ཁྱེད་རྣམ་པ་མཁྱེན་གྱི་རེད་དེ་ད། འདུས་བྱས་ཐམས་ཅད་མི་རྟག་པ་རེད། ད་དེ་དངོས་པོའི་གནས་ཚུལ་རེད་ཁོ་རང་། དེ་དངོས་པོའི་གནས་ཚུལ་རེད་ཟེར་དུས། སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་གསུངས་པའི་ཉིན་མོ་དེ་ནས་འགོ་བཙུགས་ནས་དེ་ནས་འདུས་བྱས་ཐམས་ཅད་མི་རྟག་པ་ཆགས་པ་དེ་འདྲ་ཅིག་མ་རེད་བ། སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་ཡིན་ཟེར་གསུངས་ན་གསུངས། མ་གསུངས་ན་མ་གསུངས། འདུས་བྱས་ཐམས་ཅད་མི་རྟག་པ་རེད་དེ་བ་རེད་པ། ཨོ། འདུས་བྱས་ཐམས་ཅད་མི་རྟག་པ་ཟེར་མཁན་དེ་ཁོ་ལྷ་ས་རུ་འགྲོ་ན་ཡང་འདུས་བྱས་ཐམས་ཅད་མི་རྟག་པ་རེད་དེ་ཡོད་རེད། ནིའུ་ཡོག་འགྲོ་ན་ཡང་འདུས་བྱས་ཐམས་ཅད་མི་རྟག་པ་རེད་དེ་ཡོད་རེད། མ་གཏོགས་ག་ཞིག་གུ་ཞིག་ས་ཆ་ཅིག་སླེབས་ཚེ་ཐམས་ཅད་དེ་ནི་འདུས་བྱས་ཁ་ཤས་ཁ་ཤས་རེ་རེ་ཚོ་རྟག་པ་རེད་འགྲོ་གི་ཡོད་མ་རེད། དེས་ན་ཅིག་ལོ་2000་གི་སྔོན་ལ་འདུས་བྱས་ཐམས་ཅད་མི་རྟག་པ་རེད། ལོ་2000་གི་མཇུག་ལ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དེ་ལས་འདའ་ས་མེད་རེད། ནམ་ཞིག་ལ་འདུས་བྱས་ཀྱི་ཆོས་གཅིག་གཉིས་ཙམ་ཅིག་རྟག་པ་ཆགས་སོང་ན་ནང་པ་སངས་རྒྱས་པ་ནི་དགོངས་པ་ཞུ་བ་རེད། ང་ཚོ་ཐམས་ཅད་དེ་ཚར་ཚར། སངས་རྒྱས་ཀྱི་ཆོས་རྫུན་མ་རེད་ཚར་ད། དེ་ནས་ཕར་དགོངས་པ་ཞུ་རན་རེད་ད། དེ་འདུག་ག་ན་ནང་པ་སངས་རྒྱས་པའི་གི་ད་འདུས་བྱས་ཐམས་ཅད་མི་རྟག་པའོ། ད་ཨ་ནི་ཆ་ཚུལ་ཁོ་ཚོས་དེ་རང་སྒོམ་དགོས་རེད་ད། དེ་ད་ལྟ་གནས་བརྟན་སྡེ་པ་ད་ལྟ་སི་རི་ལང་ཀ་དང་དེ་ཚོས། ད་ཡིན་ན་ཡང་འདུས་བྱས་ཐམས་ཅད་མི་རྟག་པ། དེ་ནས་གང་ཟག་འོ་རེད། ད་མི་རྟག་པ་ད་ཡང་ངའི་སྐད་ཆ་བཤད་སྟངས་དེ་ཡང་ཐེག་པ་ཆེན་པོའི་སྐད་ཆ་ནང་བཞིན་རེད་འགྲོ་གི་འདུག་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ཟེར་མཁན་དེ་གསུམ་སྒོམ་ཡོང་དུས། སྒོམ་ཟེར་ན་ད་བཤད་ན་ཡང་། མི་རྟག་པ་དང་སྡུག་བསྔལ་བ་གཉིས་དེ། དེ་གཉིས་ལས་ཀྱང་བདག་མེད་པ་དེ་ཤེས་རབ་ཀྱི་རབ་རྩི་ཆེ་གི་ཡོད་རེད་ད། ད་ཁོ་ཚོ་གསུམ་ལ་སྤྱི་དང་གོ་ས་ཟེར་འདི་ད་ང་རང་ད་ག་འདི་བཀའ་མོལ་ཞུ་སྟངས་ཀྱི་ད་གོ་ས་ཡོད་པའི་དབང་དུ་བཏང་ན་དེ་གསུམ་གྱི་ནང་ནས་གོ་ས་འདྲ་ཅིག་མ་སོང་སུ་ཆེ་གི་རེད་ཟེར་དུས། བདག་མེད་པ་དེ་ཆེ་གི་རེད་ད། གནས་ལུགས་མཐར་ཐུག་པ་དེ་བདག་མེད་པ་དེ་ལ། དེ་གལ་ཆེན་པོ་ཞེ་དྲག་རེད་གོ། དེ་བདག་མེད་པ་ཟེར་མཁན་དེ་བཤད་ཡོང་དུས་གང་ན་མི་རྟག་རྒྱུ་གི་ད་དུས་རྒྱུན་ཆོས་ཐམས་ཅད་མི་རྟག་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད་འདུག་རེད་ཟེར་གསུངས་ཡོང་དུས། ད་ཡང་མི་རྟག་རྒྱུ་གི་ཆོས་ཅིག་ཡོད་པའི་དབང་དུ་བཏང་གི་ཡོད་རེད། ད་ཡང་དེ། ད་མི་རྟག་རྒྱུ་གི་མར་འདྲ་པོ་འདྲ་དང་ཆུ་ར་འདྲ་པོ་འདྲ་དང་། ཅོག་ཙེ་འདྲ་པོ་དང་ང་རང་ཚོ་གི་ལུས་པོ་འདྲ་དང་སྨྱུ་གུ་འདི་འདྲ་པོ་དེ་ཚོའི་མི་རྟག་རྒྱུ་གི་ཆོས་ཅིག་ཡོད་པའི་དབང་དུ་བཏང་ནས་དེ་ནི་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་མཁན་འདྲ་པོ་དེ་འདྲས། དེ་འདྲའི་བཀའ་མོལ་གནང་གི་ཡོད་རེད་པ། ད་དེ་ནང་བཞིན་སྡུག་བསྔལ་བ་ཡང་དེ་རེད། ད་སྡུག་བསྔལ་སྐོར་ལ་ཁ་སང་ཞུས་ཡིན་པོ་ངས་དྲན་གྱི་མི་འདུག་དེ་ཡིན་དུས་གང་ལ། དེ་ནས་སྤྱི་བཏང་དངོས་པོའི་གི་གནས་ཚུལ་རང་བཤད་ཡོད་རེད་དེ། མི་རྟག་པ་དང་སྡུག་བསྔལ་བ་གཉིས། ཡིན་ན་ཡང་དངོས་པོའི་གནས་ལུགས་མཐར་ཐུག་པ་མཐའ་མའི་མཐའ་མ་མཐའ་མའི་མཐའ་མ་དེ་ལ་བདག་མེད་པ། མི་རྟག་རྒྱུ་གི་ཅ་ལག་དངོས་པོ་དེ་ཡང་སེམས་པས་དེ་འདྲའི་གི་བློ་གིས་སྒྲོ་བཏགས་བཞག་པ་རེད་མ་གཏོགས། རང་བཞིན་གྱིས་གྲུབ་པ་དངོས་སུ་ཕ་གི་མི་རྟག་རྒྱུ་གི་ཅ་ལག་ཅིག་རྟག་པ་བརྟན་གང་ཟག་བདེན་པར་གྲུབ་པ་ཅིག་ཡོད་མ་རེད་གསུང་དགོས་རེད་པ། ད་དེ། ད་དེ་ནང་པ་སངས་རྒྱས་པ་གི་ད་ལྟ་ད་འདི་ཁོང་ཚོས་པཱ་ལི་གི་སྐད་ལ་ཨ་ན་ཏ་ཟེར་གི་འདུག་ཨ་ན་ཏ་ཟེར་དུས་བདག་མེད་པ་ཟེར་གི་རེད། བདག་མེད་པ་དེ་བརླག་ཉན་གི་མ་རེད་གོ། ད་དེ། དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་དེ། གལ་སྲིད་བདག་མེད་པ་དེ་བརླག་སོང་བ་ཡིན་ན། དེ་ནི་ནང་པ་སངས་རྒྱས་པ་གི་ཆོས་དེ་ཅི། ག་རེ་ཟེར་བ་རེད། དེང་སང་ཕོ་གསར་མོ་གསར་ཚོ་གི་བསམ་ཡང་བསམ་གི་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་ཞུ་སྙིང་བྲོ་གི་མི་འདུག་ཅི་རེད་ཟེར་ན་མགོ་ཡ་ནི་ཁ་གྲག་ཡོང་དུས་ནས་སྡུག་བསྔལ་གྱི་རྐྱང་རྐྱང་། གཅིག་གཅིག་མེད་རབས། གཉིས་གཉིས་སྡུག་རབས། མི་ཚེ་རྟག་པ་བརྟན་པ་མེད་རབས། སང་ཉིན་ཤི་འགྲོ་གི་ཡོད་རབས། དེ་ནས་ཁམས་གསུམ་འཁོར་བ་ག་ན་འགྲོ་ན་སྡུག་བསྔལ་མ་གཏོགས་མེད་རབས། དེ་འདྲས་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཟེར་ནས། ཕོ་གསར་མ་གསར་ཚོ་དེ་འདྲས་དྲན་གྱི་ཡོད་རེད་བ། ད་དུས་རྒྱུན་ང་རང་ཚོ་གི་ཡང་བླ་མ་ཚོ་གི་ཆོས་འདྲ་ཟེར་ནས་གནང་དུས་གང་ན་དངོས་གནས་ཆོས་ཉམས་སུ་ལེན་མཁན་ཚོ་ལ། དེ་ནི་འཁོར་བ་ལ་ཞེན་པ་སྤང་ཡག་གི་ཆེད་དུ་དང་། ཐར་པ་ལ་དོན་དུ་ཐར་པ་ཟེར་མཁན་དེ་དགོས་ཡག་གི་ཆེད་དུ་དེ་ནི་ཡིན་དང་ཡིན། ཁོ་རང་གང་ཟག་ངེས་འབྱུང་སྐྱེ་ཡག་གི་ཆེད་དུ་ད་དེ་ཚོ་བྱེད་དགོས་པ་རེད་བ་ད། ད་ཡིན་ན་ཡང་མང་ཆེ་བ་དེང་སང་ང་ཚོ་སྡུག་བསྔལ་ཡོད། ང་ཚོ་སྡུག་བསྔལ་ད་ཁ་ཤས་ཀྱིས་སྡུག་བསྔལ་ཡོད་བསམ་གྱི་ཡོད་རེད། དེ་ཡིན་དུས་གང་ན་ནང་པ་སངས་རྒྱས་པའི་གི་ལུང་པ་ལ་ནང་པ་སངས་རྒྱས་པའི་རྩ་ལ་ཡོང་ཡག་དེ་ཏོག་ཙམ་སྐྱིད་པོ་ཅིག་རེད་ན་ཅིག་སྐད་ཆ་སྙན་པོ་འདྲ་ཅིག་གོ་རྒྱུ་ཡོད། བཤད་རྒྱུ་ཡོད། བཤད་ན་ཅི་བཤད་དྲན་ནས་ཡོང་བ་ཡིན་མ་གཏོགས་དང་པོ་འགོ་བཙུགས་དུས་ནས་དེ་ནས། གང་ཟག་གནས་ཚུལ་སྡུག་རིགས་འདུག་ཚེ་དེ་ཚོ་མ་བཤད་ཡིན་འདུག་ག་ཉན་ཉན་བྲོ་གི་མི་འདུག་ཟེར་མཁན་དེ་རྒྱག་ཚད་ཡོད་རེད། དེང་སང་། དེ་ག་ནང་བཞིན་ཡང་ཁ་ཤས་ནི་ང་ཚོར་སྡུག་བསྔལ་མེད་ཟེར་མཁན་འདྲ་མང་པོ་ཡོད་རེད་འོ། ཡང་དེ་ཚོ། མགོ་རུ་མཚམས་མཚམས་ན་གི་འདུག་རྐང་པ་རུ་མཚམས་མཚམས་ན་གི་འདུག་ཟ་རྒྱུ་ནི་ཡོད། འཐུང་རྒྱུ་ནི་ཡོད། ཨིན་ཊར་ནེཊ་ནང་དེ་ནས་ཕོན་དང་ཡུ་ཊུབ་དང་ནེཊ་ཕི་ལིག་སི་དཔེ་སྐྱིད་པོ་འདུག་ཁྱེད་ཚོ་ནང་པ་སངས་རྒྱས་པའི་སྡུག་བསྔལ་འདྲ་ཅིག་བཤད་དུས་ཅི་ཟེར་བསྡད་ཀྱི་ཡོད་རེད་ཟེར་མཁན་འདྲ་མང་པོ་ཡོད་རེད་བ་ད། རྣམ་ཅོག་ལ་མ་འགྲོ་མཁན་དེ་རེད། དེ་ཡིན་དུས་གང་ན། ང་རང་ཚོ་དུས་རྒྱུན་ཅིག་རང་དོན་ལ་ཉམས་ལེན་བྱེད་མཁན་ཡིན་ན་ཡང་རེད། གཞན་ལ་མ་ཆོས་འཆད་ཉན་ལ་སོགས་པ་དེ་ཚོ་བྱེད་པའི་སྐབས་དེ་ཚོ་ལ་ཡང་། བདག་མེད་པ། བདག་མེད་པའི་སྐོར་དེ། ད་ད་ལྟ་འདི་ཅི་རེད་ཟེར་དགོས་རེད། ཕོ་གསར་རེད་མོ་གསར་རེད་ཟེར་དགོས་རེད་བ། ད་དེ་ཚོའི་གྲས། དེ་ཚོའི་གྲས་ད་སྡུག་བསྔལ་ཡོད་བསམ་ནས་ཡིན་ན་ཡང་ད། གང་ཟག་ཁྱེད་ཚོ་གི་དེ་ནི་སྐད་ཆ་མི་སྙན་པ་དེ་ཚོ་བཤད་ཡོང་དུས་ག་ཉན་ཉན་འགྲོ་གི་མི་འདུག་ཟེར་མཁན་གྱི་གྲས་དང་། ཡང་སྡུག་བསྔལ་མེད་བསམ་མཁན་དེ་ཚོ་ཡང་གཙོ་བོ་འགག་དོན་སྙིང་པོ་དེ་ཁོ་ཚོར་ག་རེ་བྱུང་ཡོད་མ་རེད་ཟེར་ན། ད་ལྟ་བདག་མེད་པ། དངོས་པོ་གི་གནས་ཚུལ་བདག་མེད་པ་གི་སྐོར་ལ་ཁོ་ཚོར་དེ་མེད་པ་ད་གོ་མྱོང་ཡོད་ཀྱི་མ་རེད་མང་ཆེ་བ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཁམས་གསུམ་འཁོར་བ་ལ་ད་ད་ལྟ་བར་དུ་ཁམས་གསུམ་འཁོར་བ་ལ་འཁོར་བསྡད་དེ་རྒྱུ་མཚན་དེ་རང་རེད། དེ་གལ་ཆེན་པོ་རེད་གོ། ང་ཚོ་ནང་པ་སངས་རྒྱས་པ་དེ་ཅིག་མི་རྟག་པ་ཡིན་པ། མི་རྟག་པ་སྒོམ། སྡུག་བསྔལ་བ་ཡིན་ཙམ་དེ་སྒོམ། དེ་ཙམ་གཅིག་གིས་དེ་ནས་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ན་གཏན་ནས་འགྲིག་གི་མ་རེད་ད། དེ་ནས་ནང་པ་སངས་རྒྱས་པའི་ཆོས་དེ་ངོ་མ་ངོ་མ་སྡུག་སྦྱོང་སྒོམ་དེ་གི་ནང་བཞིན་ཆགས་དེ་ཆགས་རེད་ད། གང་ཟག་དེ་ཡིན་དུས་ག་ན་ད། བདག་མེད་གཉིས་ཀྱི་སྐོར་དེ་ལ། དེ་ནི་ད་ལྟ་ལེའུ་དགུ་པ་ནང་ལ་གང་ལ་གང་འཚམ་ཡོད་རེད་ད། དེ་ནས་ད་འདི་མ་གཞི་སྤྱི་བཏང་བདག་མེད། བདག་མེད་ཟེར་དུས་ག་ན་ད་འདི་སྤྱི་བཏང་དཔེ་ཆ་གཟིགས་རོགས་གནང་ད་དེ། ད་དེ་ཡང་ཁ་སང་འདི་གྲུབ་མཐའ་གི་སྐོར་ལ་ཞུ་དུས་གང་ལ་ཕལ་ཆེར་ཏོག་ཙམ་ཞུས་པ་ཡིན། གང་ཚེ་ཕལ་ཆེར་དེ་དང་གཅིག་པ་རེད། སྤྱི་བཏང་བདག་ཟེར་དུས་ད་ང་ཟེར་བ་རེད། ང་། བདག་ཟེར་དུས་ག་ན། ཡ་དབུས་གཙང་གི་སྐད་རེད་དེ་རོ་བདག་དབུས་གཙང་གི་སྐད། ད་དང་པོ་ལོ་ཙཱ་བ་ཐམས་ཅད་དང་། དེ་ནས་ཆོས་རྗེ་མེས་དབོན་ཐམས་ཅད་ཀྱི་སྐབས་སུ་དཔེ་ཆ་ཚུར་བསྒྱུར་ཡོང་དུས་གང་ན་ཡང་དབུས་གཙང་གི་སྐད་བེད་སྤྱོད་མང་པོ་བཏང་ཡིན་ཟེར། དེ་འདིའི་ནང་ནས་གཙང་པ་གི་སྐད་ནང་དེ་ལ་ཚིག་མང་པོ་ཡོད་ཟེར། ང་རང་ཚོ་འདི་ནང་དེ་ལ་ད་ལྟ་ཡང་གཙང་པ་ཡིན་ས་ཡོད། ཁོང་རྣམ་པའི་བཀའ་མོལ་གནང་དུས་གང་ན་བདག་གསུང་གི་རེད། ཁོང་བདག་གིས་དེ་འདྲ་བྱས་པ་ཡིན། བདག་ཀ་ལིམ་པོང་ལ་ཕྱིན་པ་ཡིན། བདག་རྡོ་རྗེ་གླིང་ཕྱིན་པ་ཡིན་ཟེར་འདི་འདྲ་བདག་ཟེར་གི་རེད། ཁོང་ཚོས་ང་ཟེར་དུས། ད། དེ་དུས་རྒྱུན་ད་བདག་མེད་གཉིས་བཤད་དུས་གང་ཟག་གི་བདག་ཟེར་མཁན་དེ་ལ་ད་ལྟ་ང་ད་ཅི་གཙང་ལ་ཕྱིན་གཙང་ནས་ཡོང་བ་ཡིན་ཟེར་མཁན་འདྲ་དང་། བདག་ང་རྡོ་རྗེ་གླིང་དུ་ཕྱིན་ཡིན། ཀ་ལིམ་པོང་ལ་ཕྱིན་ཡིན་ཟེར་མཁན་དེའི་བདག་དེ་གི་ཕལ་ཆེར་འགྲིག་ཡོད་མེད་འགྲོ། ཡིན་ན་ད་ཆོས་ཀྱི་བདག་ཟེར་དུས་དེའི་བདག་དེ། ང་རང་ཚོ་བོད་སྐད་ནང་ལ་དེ་ནས་ཅིག་ཚིག་ཐ་མལ་པ་ད་དུས་རྒྱུན་བེད་སྤྱོད་བཏང་དུས་ཁོ། དེ། ཟེར་མཁན་འདྲ་པོ་དེ་ཚོ་མཛུ་གུ་བཙུགས་ས་ཅིག་ཟེར་བ་འདྲ། ཁོ། དེ། ཅོག་ཙེ་དེ། སྨྱུ་གུ་འདི། ད་འདི་བདག་དེ། ཅིག་འཁྲུལ་གཞི་འདྲ་ཟེར་བ་འདྲ། འཁྲུལ་དེ་མགོ་འཁོར་འགྲོ་ས་ཟེར་བ་འདྲ། དེ་མགོ་འཁོར་འགྲོ་ས་དེ། མགོ་འཁོར་སྟངས་འཁོར་ས་དེ་འདྲའི་མང་པོ་ཅིག་ཡོད། མང་པོ་ཅིག་ཡོད་ས་རེད། དོན་དག་རྡོག་རྡོག་དེ་ནས་ད་འཇིག་རྟེན་སོ་སོའི་སྐྱེ་བོ་དེ་ཚོའི་ནང་ད་ང་རང་ཚོ་དུས་རྒྱུན་སུ་ཡིན་ནའི་ད་སོ་སོའི་སྐྱེ་བོ་ཟེར་བ་རེད་པ། ཐར་པ་མ་ཐོབ་མཁན་གང་ཟག་དེ་ཚོ། ང་ཟེར་དུས་གང་ན་ཕུགས་དེ་ན་ཅིག་ང་ཟེར་མཛུ་གུ་བཙུགས་ས་འདྲ་ཅིག་ཡོད་སྣང་འདྲ་ཅིག་ཤར་དགོས་ཟེར། ད་དེ་ཅིག་ཕུགས་དེ་ན་ཅིག་ལ་ང་ཟེར་མཛུ་གུ་བཙུགས་ས་ཅིག་ད་དེ་དུས་རྒྱུན་ད་བསམ་བློ་ད་བཏང་གི་ཡོད་མ་རེད་པ། མང་ཆེ་བ་ང་ཟེར་དེ། ཁྱོད་ག་ན་ཡོད་ཟེར། ང་སྤ་རོ་ལ་ཡོད་ཟེར། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ང་ཇ་འཐུང་གི་ཡོད་ཟེར། ད་དེ་ག་ཙམ་ཅིག་རེད་ཅིག་མ་གཏོགས། ཁྱོད་ཇ་འཐུང་གི་ཡོད་ཨེ་ཟེར། ཇ་ག་རེ་གིས་འཐུང་གི་འདུག་ཁ་གིས་འཐུང་གི་འདུག་སེམས་པས་འཐུང་གི་འདུག་ཕུང་པོ་ལྔ་དང་ད་དེ་འདྲའི་གི་དབྱེ་བ་འབྱེད་ཀྱི་མ་རེད་པ། ག་པར་འབྱེད་ཀྱི་རེད། ངའི་གཟུགས་པོ་རྡོག་རྡོག་འདི་སྤ་རོ་ལ་ཡོད་ཟེར་དེ་འདྲ་བསམ་གྱི་མ་རེད་པ། ཁྱོད་ག་པར་ཡོད་ཟེར། ང་སྤ་རོ་ལ་ཡོད་ལབ་ཀྱང་། ཁྱོད་ག་རེ་བྱེད་ཟེར། ང་ཇ་འཐུང་གི་ཡོད། དེ་ང་དེ་མཛུ་གུ་བཙུགས་ས་དེ། ཡིན་ན་ཡང་གོམས་གཤིས་གཅིག་གི་ནང་དེ་ལ་ད་ག་ཤེད་ཅིག་ལ་ང་ཟེར་མཁན་ཅིག་ཡོད་སྣང་འདྲ་ཞིག་ཤར་གྱི་ཡོད་རེད་ད། ཡིན་ན་ཡང་ཁ་སང་ཞུས་ཡིན་པ། འཇིག་རྟེན་ཕོ་མོ་ཚོ་གི་ད་ཡོད་སྣང་འདྲ་ཤར་བསྡད་པ་དེ་ལས་ལྷག་ཚེ་བརྟག་དཔྱད་བཏང་ནས་དེ་ནས་ང་ཟེར་མཁན་ད་འདི་རེད་ཟེར་ནས་ཡོད་མ་རེད། མཚམས་མཚམས་ན་ནི་རྐང་པ་ཡང་ང་ཡིན་བསྡད་མཁན་ནང་བཞིན། མཚམས་མཚམས་ན་སྣ་ཁུག་དེ་ཡང་ང་ཡིན་པའི་བཟོ་ལྟ་ནང་བཞིན། མཚམས་མཚམས་ན་ནི་མགོ་དེ་ཡང་ང་ཡིན་པའི་བཟོ་ལྟ། མཚམས་མཚམས་ན་ནི་ང་སེམས་པ་སྐྱོ་གི་འདུག་ཟེར་ནས་ཅིག་སེམས་དེ་ཡང་ང་ཡིན་པ་ནང་བཞིན། མཚམས་མཚམས་ན་ནི་ད་ཡོད་རེད། དེ་འདྲའི་ཅིག་རྟག་པ་བརྟན་པ་ཞེ་དྲག་རང་མེད་རེད། ད་འཇིག་རྟེན་པའི་གི་བསམ་བློ་བཏང་སྟངས་རེད་པ། ད་དེ་ང་ཡིན་ན་ཡང་གཅིག་ང་གཅིག་གཅིག་ད་ང་ཟེར་མཁན་དེ་རྩ་ཆེན་པོ་རེད་པ། ད་ང་ཟེར་མཁན་དེ་ལས་རྩ་ཆེ་ཚུལ་ཅིག་ཡོད་མ་རེད། དེ་རྩ་ཆེན་པོ་ཡིན་སྣང་ཤར། ད་དེ་ལ་ཞེན་པ་ཞུགས། དེའི་སྟེང་ནས་དེ་ནས་འཛམ་གླིང་དམག་ཆེན་དང་པོ་གཉིས་པ་གསུམ་པ་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་རེད་པ། ད་རྙོག་དྲ་ཐམས་ཅད་ང་ཟེར་མཁན་ཅིག་ཡོད་པའི་དབང་དུ་བཏང་ནས་སྐབས་ཕུགས་ཅིག་ལ་ཅིག་ད་འདི་རེད་ཟེར་ནས་ཁ་ཚོན་ཆོད་ཡོད་མ་རེད་གོ། ང་ཚོ་སོ་སོ་སྐྱེ་བོ་ཟེར། ད་འཇིག་རྟེན་པ་ག་ས་ད་གྲུབ་མཐའ་སྨྲ་བ་ཚོ་ལ་དེ་ནས་ཁ་ཚོན་ཆོད་རྒྱུ་ཡོད་མདོག་མདོག་བྱས་ནས་སྐད་ཆ་མང་པོ་ཅིག་སླེབས་བསྡད་པ་རེད་ད། ང་ཟེར་མཁན་འདི་འདི་རེད་འདུག་ང་ཟེར་མཁན་འདི་འདི་རེད་འདུག་ཟེར་ནས། དེ་ནས་ཕར་རིགས་པ་གི་བརྟག་དཔྱད་བཏང་། མཐའ་མའི་མཐའ་མ་ཐག་ཆོད་དེ་ད་འདི་རེད་ཟེར་ནས། དེ་ནས་དེབ་བྲིས། གང་ཟག་ད། དེའི་སྐོར་དེ་ལ་སྤྱི་བཏང་ད། ཤར་ནུབ་གཉིས་ཀ་ནས་འཛམ་བུ་གླིང་ད་ལྟ་ང་རང་ཚོའི་ཤར་ཕྱོགས་དང་ནུབ་ཕྱོགས་གཉིས་ཀ་ནས་དེའི་སྐོར་དེ་ལ་བསམ་བློ་མང་པོ་ བཏང་ཡོད་ས་རེད། དེའི་ནང་ནས་ང་ཚོས་ད་ཤར་ཕྱོགས་ཟེར་བ་རེད་བ། རྒྱ་གར་རྒྱ་ནག་དེ་ཚོ་ལ་ཡ་དེའི་སྐོར་ལ་ཡ་བསམ་བློ་དེ་སྔོན་མ་ནས་ཡོང་བསྡད་པ་ཅིག་རེད་ཤག་དེ། ནུབ་ཕྱོགས་འདྲ་ཅིག་ཡིན་ན་དེའི་སྐོར་དེར་བསམ་བློ་དེ་ཕྱིས་སུ་མ་གཏོགས་སླེབས་ཡོད་ས་མ་རེད་སྤྱིར་བཏང་། གང་བྱས། ད་ང་ཟེར་ནས་མཛུབ་གུ་བཙུགས་ས་དེ། དེ་ལ་བརྟེན་ནས་དེ་ནས་གྲུབ་མཐའ་སྨྲ་བ་ནི་མང་པོ་ཅིག་དེའི་ནང་ནས་ད་ནང་པ་སངས་རྒྱས་པའི་གི་དབང་དུ་བཏང་བ་ཡིན་ན། ཆོས་ཀྱི་བདག་ད་བདག་གཉིས་བརྩི་དགོས་རེད། གང་ཟག་གི་བདག་ཟེར་དུས་ང་ད་ལྟ་དཔེར་ན་མི། མི་ཟེར་བ་རེད་ད། མི། ང་དང་ཁྱེད་རྣམ་པ་ནང་བཞིན་གང་ཟག་ཆོས་ཀྱི་བདག་ཟེར་དུས་སྨྱུ་གུ། ཅོག་ཙེ་ཟེར་འདྲ་པོ། ད་ལྟ་སྨྱུ་གུ་ཅོག་ཙེ་ཙམ་གྱིས་མ་རེད་ད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས། གཟུགས་ནས་རྣམ་མཁྱེན་གྱི་བར་དུ་བ་ད་ཡང་ཚིག་དྲག་པོ་རེད་གོ་ད་དེ། ངས་དེ་ནས་མ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཟེར་མཁན་དེ། དེ་ཚོའི་གྲས་དེ་སྔན་མ་ད་ཁོ། དེ་ཚོའི་གྲས་དེ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཟེར་ནས་མ་ང་རང་ཚོའི་མཁན་པོ་ཚོ་དང་བླ་མ་ཚོ་གིས་མར་གསུང་ཡོང་དུས་གང་ལ་ང་རང་ཚོ་མངོན་པ་ལ་ཏོག་ཙམ་ཏོག་ཙམ་ཅིག་ཐོས་བསམ་བྱས་མྱོང་མཁན་ཚོ་དེ་ད་གང་ཡིན་ག་རེ་ལབ་ཀྱི་ཡོད་མེད་ཧ་གོ་གི་རེད་དེ། འཇིག་རྟེན་པ་ཕོ་མོ་དེ་ཚོ་གང་འདྲ་ལབ་ཀྱི་ཡོད་ན་བསམ་གྱི་རེད་ད་དེ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཟེར་དུས་གང་། ཡིན་རྒྱུ་ད་ང་ཚོ་མངོན་པ་གི་ཆོས་ལ་ཡ། མངོན་པ་མཛོད་དང་དེ་ཚོ་མར་ཐོས་བསམ་བྱེད་དུས་གང་ན། དེ་ནས་ཆོས་ཀྱི་ཕུང་པོ་གང་ཟེར་ཆོས་ཟེར་མཁན་དེ་ཚོ་མར་རྩིས་སྒྲུག་བརྒྱབ་ཡོང་དུས་གང་ན་ག་རེ་ཡོད་ཟེར། དང་པོ་ཁོ་རང་ནས་གཟུགས་ཀྱི་ཕུང་པོ་སླེབས་ཡོང་གི་རེད་བ་ད། དེ་ནས་མར་རྩིས་བརྒྱབ་བརྒྱབ་མཐའ་མའི་མཐའ་མ་དེ་ལ་ད་རྣམ་མཁྱེན་ཟེར་མཁན་ཅིག་ད་དེ་གི་དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཟེར་ནས་གང་ཟེར་ལབ་གི་རེད་བ་ད། ད་མང་ཆེ་བ་གི་A to Z ལབ་ན་འགྲིག་གི་རེད། ཕལ་ཆེར་ཀ་ནས་མར་ཨ་བར་དུ་ཟེར་ན་འགྲིག་གི་རེད། གཅིག་ནས་འབུམ་ཕྲག་ཟེར་ནས་བྱེ་བ་དུང་ཕྱུར་ཟེར་ན་ད་དེ་འདྲའི་བཤད་སྟངས་འདྲ་མི་འདྲ་བེད་སྤྱོད་བཏང་ནས་བཤད་ན་མ་གཏོགས། གཞུང་ལུགས་སློབ་སྦྱོང་མེད་མཁན་ཚོ་དེ་ཚོའི་སྐད་ཆ་དེ་གོ་གི་མ་རེད་དྲན་འདུག་ངས་བསམ་ན། ཡིན་ན་ཡང་གང་འདྲས་བཤད་ན་མ་བཤད་ན་ད་ལྟ་ཆོས་ཟེར་དུས་གང་ལ་ད། ད་དེའི་སྐོར་དེ་ལ་སྐད་ཆ་མང་པོ་འདུག་སྟེ། ཡིན་ན་ཡང་ད་ད་ལན་དེ་རིང་དེ་ནས་ཆོས་ཟེར་མཁན་དེ་ད་གང་ཟག་ང་རང་ཚོ་མི་མ་ཡིན་པ་ཟེར་བ་རེད་བ། ད་དེ་ཡང་ཆོས་ཀྱི་ཕུང་པོ་གི་གྲལ་མར་བརྩི་ད་བརྩི་གི་ཡོད་རེད་དེ། ཡིན་ན་ཡང་ད་གནས་སྐབས་གཅིག་ལ་གང་ཟག་སྐད་ཆ་བཤད་ཡག་གི་ཆེད་དུ་དེ་ནས་གང་ཟག་གི་བདག་དང་ཆོས་ཀྱི་བདག་གང་ཟག་གི་བདག་ཟེར་མཁན་དེ་མི་ང་འདྲ་པོ། ང་ག་པར་ཡོད་ཟེར་དུས་སྤ་རོ་ལ་ཡོད། ང་སྤ་རོ་ལ་ཡོད་ཟེར་དུས་གང་ན། ང་དེ་གང་ཟག་རེད། སྤ་རོ་དེ་ཆོས་རེད། ཡོད་ཟེར་མཁན་དེ་ཆོས་རེད། གང་ཟག་གི་ང་། སྤ་རོ། ཆོས། ཡོད། མེད། ང་སྤ་རོ་ལ་མེད། ང་སྤ་རོ་ལ་ཡོད་ཟེར་དེ་ཚོ་ད་ཆོས་རེད། ད་ཡོད་མེད་ཟེར་མཁན་འདྲ། ད་དཀར་པོ་དམར་པོ་སེར་པོ་ད་དེ་ཚོ་དེ་ཡོངས་སུ་རྫོགས་པ་ཆོས་རེད། ད་དེའི་སྐོར་ལ་དེ་ནས་གྲུབ་མཐའ་སྨྲ་བ་མང་པོ་ཅིག་གིས་ཐག་གཅོད་བྱས་བཞག་པ་དེ་འདྲ་མང་པོ་ཅིག་ཡོད་རེད་ད། ད་དེའི་ནང་ནས་དཔེར་ན་སྤྱོད་འཇུག་གི་སྐབས་སུ་ཤེས་རབ་ལེའུའི་སྐབས་སུ་ད་བཀའ་མོལ་བགྲོ་གླེང་གནང་ས་གི་ག་རེ་ཟེར་དགོས་རེད། ད་ཁ་གཏད་ཟེར་ན་ལབ་ཕོད་གི་ཕོད་ས་མ་རེད་དེ། བགྲོ་གླེང་གནང་ས་ཟེར་དགོས་རེད། སྐད་ཆ་བཤད་ས། སྐད་ཆ་བཤད་ས། ད་ཞི་བ་ལྷ་ཁོང་དེ་དབུ་མ་པ་ཡིན་པའི་དབང་དུ་བཏང་ནས་ཁོང་གིས་བཀའ་མོལ་གནང་ས་ཡོད་ན་མེད་ན་མཐའ་མའི་མཐའ་མ་ད་བཀའ་མོལ་གནང་ས་རྫིག་ཤོས་དེ་སེམས་ཙམ་པ་དེ་ཚོ་རེད་དེ་རེད། སེམས་ཙམ་པ་དེ་ཚོ། སེམས་ཙམ་པ་ཟེར་མཁན་དེ་ཚོ་གིས་ད་ང་ཟེར་མཁན་ད་ཐམས་ཅད་མཐའ་མའི་མཐའ་མ་སེམས་ཙམ་མ་གཏོགས་མི་འདུག་ཟེར་ནས་བཀའ་མོལ་དེ་གི་སླེབས་དགོས་རེད་བ་ད་དེ། ད་དེ། དེ་ནས་ཤེས་རབ་ལེའུ་ལ། དེ་ནས་གང་ཟག་གི་བདག་ཡིན་ན་ཡང་ཡིན། ཆོས་ཀྱི་བདག་ཡིན་ན་ཡང་ཡིན། མཐའ་མའི་མཐའ་མ་བརྟག་དཔྱད་ཅིག་བཏང་ཚར་བའི་གཞུག་གུ་དེ་ལ། རིགས་པས་བརྟགས་ཤིང་དཔྱད་ཡོང་དུས་གང་ན། དེ་ནས་འདི་རེད་ཟེར་ནས། དེ་ནས་མཛུབ་གུ་བཙུགས་ས་ཅིག་མི་འདུག་ད་དབུ་མ་ཚོ་གི་བཤད་སྟངས་འདྲ་པོ་དེ་ད་དེ་རང་རེད་ཕལ་ཆེར། འདི་རེད་ཟེར་ནས་མཛུབ་གུ་བཙུགས་ས་ཅིག་མི་འདུག་ ཡིན་ན་ཡང་མི་འདུག་ཟེར་ཡོང་དུས་ག་ན་ཡང་གང་ཡང་མེད་ཆོག་སྟོང་ཧ་རེ་རེ་དེ་འདྲའི་རེད་མ་རེད་གོ། དེ་འདྲའི་དབུ་མ་པ་ཚོ་སྨྱོན་པ་རེད་མ་རེད། མཐོང་མཐོང་རིག་རིག་ག་ལ་དེ་ནི་མི་འདུག་ཟེར་ལབ་གི་མ་རེད་བ། མེད་ན་ཡང་དེ་ནི་ཁོ་རང་ཆུའི་ནང་ལ་ཡོད་པ་གི་ཟླ་བ། མེ་ལོང་ནང་དུ་ཡོད་པ་གི་ད་ལྟ་ང་རང་ཚོ་གཟུགས་བརྙན་ནང་བཞིན། གཟུགས་བརྙན་ཟེར་ན་ང་རང་ཚོ་མེ་ལོང་ནང་དུ་ལ་གདོང་པ་ཡོད་པ་ནང་བཞིན། དེ་ནས་ད་ལྟ་ངའི་ཀམ་པུ་ཊར་ནང་ལ་ཡོད་པའི་གི་ཁྱེད་རྣམ་པའི་གི་གདོང་པ། ཁྱེད་རྣམ་པའི་ཀམ་པུ་ཊར་ལ་ཡོད་པའི་གི་ངའི་གདོང་པ་དེ་ཚོ་ནང་བཞིན་ད་ཡོད་ཟེར་ན། དངོས་སུ་ནས་མེད་བསྡད་མཁན། མེད་ཟེར་ན་ཅིག་ཡོད་བསྡད་པ་ནང་བཞིན། དེ་གཉིས་པོ་དེ་ཡང་གཅིག་ཡོད་པ་དེ་མཚམས་མཚམས་སྔོན་ལ་ཡོང་། མེད་པ་དེ་མཚམས་མཚམས་མཇུག་ལ་ཡོང་། ཡང་མཚམས་མཚམས་ལ་མེད་པ་དེ་སྔོན་ལ་འགྲོ། ཡོད་པ་དེ་མཇུག་ལ་ཡོང་བ་དེ་འདྲས་མ་ཡིན་པ། ཡོད་པ་མེད་པ་ཐམས་ཅད་ད་ཁོ་རང་སྟོང་ཉིད་བཞི་སྦྱོར་ཟེར་ནས་ད་ལྟ་འདི་ཤེས་རབ་སྙིང་པོ་ནང་ལ་ཡོད་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་ཁོ་རང་གང་ཟག་སྐད་ཆ་དེ་སྟོང་ཉིད་བཞི་སྦྱོར་ཟེར་ནས་ད། དེ་འདྲའི་བྱས་ནས་ད་དབུ་མ་པ་གི་ད་ལྟ་བ་དེ་གང་ཟག་ཤེས་རབ་ལེའུ་ནང་ལ་བཀའ་མོལ་གནང་ཡོད་རེད། ད་དེ་དེ་ནས་དེའི་གནས་ཚུལ་དེ་ཆ་ཚང་ཧ་གོ་གོ་བ་དེ་ད་ཤེས་རབ་ཟེར་ནས་དངོས་པོ་གི་གནས་ཚུལ་ཆ་ཚང་རྟོགས་པའི་གི་མཛུ་གུ་བཙུགས་ས་འདྲ་པོ་དེ་ད་དེ་ཡིན་གསུང་གི་རེད་པ་ད། བྱས་ཙང་དེ་ནས་ ད་དེ་འདྲས་ཀྱི་ཤེས་རབ་དེ་ཡང་ཡང་བསྐྱར་ཡང་བྱང་ཆུབ་ཀྱི་སེམས་ཟེར་ནས་ལབ་ཡོང་དུས་ད་དེ། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་མི་འདུག་དེ་འདྲས་ཀྱི་དངོས་པོའི་གི་གནས་ཚུལ་ཧ་གོ་བའི་གི་ཤེས་རབ་དེ་བྱང་ཆུབ་ཀྱི་སེམས་ཀྱི་ག་རེ་ཟེར་དགོས་རེད། ཆ་རྐྱེན་རེད་ཟེར་བ། ཆ་རྐྱེན་ལ་ཡང་སྐད་ཆ་ཅིག་མི་འདུག་ད་བྱང་ཆུབ་ཀྱི་སེམས་སུ་མཛུབ་གུ་བཙུགས་ས་ཆེ་ཤོས་ཀྱི་དེ་ཆགས་ཡོད་རེད། བྱས་ཙང་ད་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་དེ་དེ་ནས་ཁ་སང་ཞུས་པ་ནང་བཞིན་སེམས་ཅན་མང་པོ་ཅིག་གི་མི་བདེ་བ་སྡུག་བསྔལ་བ་ཐམས་ཅད་བསལ་བར་འདོད་མཁན། སེམས་ཅན་ཐམས་ཅད་ལ་བདེ་བ་སྟོང་ཕྲག་མང་པོ་སྤྲད་སྙིང་འདོད་མཁན་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱང་ཆུབ་ཀྱི་སེམས་གཏན་ནས་བཏང་ཉན་གྱི་མ་རེད། མི་བཏང་བ་ལོས་ཡིན། དེ་བྱང་ཆུབ་ཀྱི་སེམས་དེ་ཡ་བཟོ་ཨེ་ཐུབ་ལྟ་དགོས། ད་རུང་བྱང་ཆུབ་ཀྱི་སེམས་དེ་ཕར་བཟོ་ཟེར་བ་ད་བསྐྱེད་ཟེར་དུས་ག་ན་ད་དེ་བཟོ་ཟེར་ན་འགྲིག་ས་རེད། བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་ཡང་རྩ་བ་ནས་བྱང་ཆུབ་ཀྱི་སེམས་ཁོ་རང་ས་བོན་རྩ་ནས་མེད་པ་ཡང་རེད་མི་འདུག་བ། ཁ་སང་ང་ཚོས་ད་བྱང་ཆུབ་ཀྱི་སེམས་དེ་ཡ་སྐྱེ་ཡག་གི་ཆེད་དུ་ག་རེ་དགོས་རེད་ཟེར་ན། ད་དེ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡ་མང་རུ་བཏང་ཡག་རྫིག་རུ་བཏང་ཡག་ཤུགས་ཆེ་རུ་བཏང་ཡག་གང་ཟག་མྱུར་པོ་ཡོང་ཡག་གི་ཆེད་དུ་ད་ག་རེ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ། དེ་ནི་ཡག་རུ་བཏང་། མང་རུ་བཏང་། རྫིག་རུ་བཏང་། ཤུགས་ཆེ་རུ་བཏང་ཡ་ལ། དོན་དག་རྡོག་རྡོག་ག་རེ་དགོས་རེད་ཟེར་ན། ང་རང་གོ་བ་ཡིན་ད། ང་རང་གི་བསམ་པ་བཏང་དང་། བྱང་ཆུབ་ཀྱི་སེམས་འདི་དགོས་ཀྱི་འདུག་བསམ་པའི་གི་དོན་གཉེར་འདི་དགོས་ཀྱི་ཟེར། ངས་འདི་ལྟ་དུས། དགོས་ཀྱི། ད་འདི་དེ་དགོས་ཀྱི་འདུག་བསམ་ནས། ད་འདི་དངོས་གནས་རྩ་ཆེན་པོ་རེད་འདུག་ད་ཟེར་ནས། དཔེར་ན་ང་རང་ཚོ་རྡོ་རྗེ་ཕ་ལམ་འདྲ་པོ་དེ། ད་རྡོ་རྗེ་ཕ་ལམ་ཅིག་ཡོད་ན་དངུལ་འདྲ་དང་དེ་འདྲ། ད་དངུལ་དགོས་ས་རེད་བསམ། གསེར་དང་དེ་ཚོའི་གྲས་དང་། ད་ང་ལ་གཅིག་དགོས་ཀྱི་འདུག་བསམ་པའི་གི་དོན་གཉེར་དེ་དགོས་ཀྱི་ཡོད་ས་རེད། དེ་ནས་དོན་གཉེར་དེ་ད་བཟོ་དགོས་རེད་བ། ད་ཡང་དོན་གཉེར་དེ་ཡང་ང་ཚོས་ད་ཁོ་རང་རྣམ་གཡེང་མང་པོ་རེད། བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་བརྩི་ན། གང་ཟག་བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཧ་ཡང་གོ་གི་ཡོད་མ་རེད། དེ་འདྲས་རེད་ཟེར་ནས་ཤེས་མཁན་ཡང་ཡོད་མ་རེད། གལ་སྲིད་ཤེས་མཁན་འདྲ་ཡོད་ན་མཚམས་མཚམས་ན་ཅི་ད་ཉན་ཚེ་ཅིག་དེ་ནི་ད་དགོས་ཀྱི་འདུག་བསམ་པའི་གི་དོན་གཉེར་ ཁ་སྐོམ་མཁན་གྱི་མི་གིས་ཆུ་ཅིག་འཚོལ་བསྡད་པ་རེད་པ། དེ་འདྲས་མེད་པ་ང་ཚོ་ལ། ད་དེ་བཟོ་བར་བྱེད་པ་ལ། དེ་ནས་བསོད་ནམས་ད། བསོད་ནམས་བསགས་དགོས་རེད་ཟེར་མཁན་དེ་དོན་དག་རྡོག་རྡོག་ངས་འདྲའི་བསམ་བློ་བཏང་སྡོད་དུས་སྒང་ལ། བྱང་ཆུབ་ཀྱི་སེམས་དེ་དོན་དུ་གཉེར་ཡག་གི་ཐབས་ཤེས་ཅིག་ཐབས་ཤེས་བཏང་ཡག་དེ་རང་རེད་ཤག་བསོད་ནམས་བསགས་ཟེར་དུས། དེ་མ་གཏོགས་ཁ་སང་ངས་ཞུས་ཡིན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མེ་ཏོག་གིས་ཅི་བཟོ་བ་རེད་ད་དེ། ཁོང་རྣམ་པ་དེ་ནི་མེ་ཏོག་རྩ་ནས་མ་རག་ཅོག་མི་དེ་འདྲའི་གང་ཡང་ཐབས་ཤེས་གང་ཡང་མེ་ཏོག་ཙམ་ཅན་དེ་ནི་མ་ཐོབ་མཁན་གྱི་ཐབས་མེད་མཁན་དེ་འདྲ་མ་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཁྲུས་ང་ཚོ་གི་ཕུལ་དགོས་དོན་ཆེ་བ་རེད། ད་དེ་འདྲའི་མང་པོ་རེད། དེའི་ནང་དེ་ལ། ཅི་ཡིན་དགོས། ད་ལྟ་ལེའུ་གཉིས་པ་ནང་དེ་ལ་དེ་ནི་མཚོ་ངང་པ། ཅི་དགོས་རེད་དེ། མཚོ་ངང་པ་ཡོད་མཁན་དེ་ཚོ་དེང་སང་ང་འདྲ་ཅིག་ལ་སྤྲད་ཡོང་ན་མཁོ་ས་ཡ་མ་རེད་དེ། ད་དེ་ངང་པ་དེ་བདག་པོ་རྒྱབ་དགོས་རེད། མཚོ་དེ་བདག་པོ་རྒྱབ་དགོས་རེད། བཙོག་པ་ཆགས་འགྲོ་གི་རེད། ཡ་དེ་དེ་ནི་ཡང་དེའི་ཙོ་ཀི་དར་ཅིག་བཙུགས་དགོས་རེད། རྒྱ་གར་འདྲ་མི་ཅིག་གླ་བྱས་ནས་དེ་ནི་དེ་བདག་པོ་རྒྱབ་དགོས་རེད། ད་ཡིན་ན་ཡང་ང་རང་ཚོ་ད་འདི་ཚོ་རྩ་ཆེན་པོ་རེད། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དགོས་ཀྱི་འདུག་ད་དེ་ཡོང་བཅུག་རོགས་གྱིས། དེ་ནས་དེ་བཅུག་པར་བྱེད་པ་ལ། དེ་ནས་ཁྱེད་རྣམ་པ་སྟོབས་བཅུ་བརྙེས་པ་གི་གང་ཟག་ཟེར་བ་རེད་བ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནས་དེ་ཚོ་ལ་དེ་ནས་ད་མཆོད་པ་ད་ང་རང་ཚོ་ལ་ད་ཅིག་ཡག་པོ་ཡིན་བསམ་དེ་གི་དེ་ཚོ་མཆོད་ཡ་རང་རེད་དེ། དེ་དེ་འདྲ་རང་རེད་བ། ཡིན་པ་ན། དུས་རྒྱུན་ང་རང་ཚོ་ཅིག་རྔན་པ་ཅིག་སྤྲད་ནས་མི་ང་རང་ཚོ་དགའ་ས་གི་མི་ཅིག་ལ་རྔན་པ་སྤྲད་ནས་ཅ་ལག་ང་རང་གི་ད་འདི་ཡག་པོ་རེད་བསམ་བསྡད་པ་ཅིག་སྤྲད་གི་རེད་བ། རང་གི་ཕར་གད་ཕྱིས་བྱས་ནས་ཕར་གད་སྙིགས་ནང་ལ་ཡོད་པ་གི་ཅ་ལག་དེ་སྤྲད་གི་མ་རེད་བ་དེ། ང་རང་གི་ཡག་པོ་ཡིན་བསམ་བསྡད་པ་དེ་ཚོ་སྤྲད་གི་རེད་བ། དེ་རང་རེད། དེ་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་ལ་གཅིག་མཁོ་འདི་ཚོ། དེ་ཁོ་རང་འདིའི་ནང་ལ་ཡོད་རེད། གང་ཡིན་གོ། དེ་ད་ངས་ཚིག་དེ་ཚོ་ཙམ་དྲན་གི་མི་འདུག་ཁྱེད་རྣམ་པ་ལ་ད་དགོས་གི་མ་རེད། དགོས་གི་མ་རེད། ཡིན་ནའི་ང་ལ་ནི་བསོད་ནམས་མི་འདུག་སྤྲང་པོ་ཡིན། དེ་ནས་གང་ཟག་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་ཀྱང་བདག་ལ་ཅང་མ་མཆིས་ཟེར་མཁན་དེ་ཚོ་ཡོད་པ། དེའི་ནང་དུ་གང་ཡང་མི་འདུག་ཕུལ་ཡོང་ཡག་གི་ཅ་ལག་ད་ཡིན་ན་ཡང་འདི་ལ་ཡང་དཔེ་མ་ཤེས་སྐད་ཆ་རྫིག་པོ་ཅིག་ཡོད་རེད་གོ། ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཅིག་ཡིན་བསྡད་དུས། ག་རེ་ཕུལ་ན་ཆོག་གི་རེད། བསམ་བློ་བཏང་སྟེ་ཆོག་གི་རེད། དེ་མ་གཏོགས་མཚོ་དང་རྫིང་བུ་ངང་པ་སྐད་སྙན་པ་གི་སྦྱིན་པ་ཁྱེད་ཚོར་ཡོད་པས་ཕུལ་ཡ། མེད་པ་ཁྱེད་ཚོ། འདིའི་ནང་ན་ཡོད་ཆོག་གི། ད་ལྟ་ང་ཚོ་སྐད་ཆ་བཤད་མཁན་ཚོ་མི་གཅིག་ལ་ཡང་ཡོད་ཀྱི་མ་རེད། ངང་པ་ཡོད་པས་ཡ་ཁྱེད་ཚོ་ལ། མཚོ་ཡོད་པས་ཁྱེད་ཚོ་ལ། མེད་པ། ཡིན་ན་ཡང་མཚོ་དང་མཚེའུ་མེ་ཏོག་པད་མ་གིས་བརྒྱན་བསྡད་མཁན། ངང་པ་ཡར་འགྲོ་མར་འགྲོ་སྐད་སྙན་པ་སྒྲོག་བསྡད་མཁན་དེ་ཚོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་བསམ་ནས་ཕུལ་དེ་ཆོག་གི་རེད། ད་ལྟ་བཟང་སྤྱོད་ནང་དེ་ཚོ་ལ་ཕྱེ་མར་ཕུར་མ་རི་རབ་མཉམ་པ་ཟེར་མཁན་དེ། ཕྱེ་མར་ཟེར་མཁན་དེ་ཚོ་བོད་པ་ཚོ་གི་མང་ཆེ་བ་རྩམ་པ་ཡིན་སྣང་ཤར་བསྡད་ཀྱི་འདུག་གོ། ངས་འདི་ལྟ་སྡོད་དུས་གང་ན། ད་དེ་ག་འདྲས་ཡིན་ན་དེ། བཟང་སྤྱོད་དེ་དེ་རེད་བ། མདོ་སྡེ་ཕལ་པོ་ཆེ་གི་ལེའུ་མ་རེད་པས། རེད། ཕལ་ཆེན། མདོ་སྡེ་ཕལ་པོ་ཆེ་གི། ད་མདོ་སྡེ་ཕལ་པོ་ཆེ། རྒྱ་གར་ལ་རྩམ་པ་ཟ་གི་ཨེ་ཡོད་ཅི་ཤེས། མ་གཞི་དེ། གང་ཟ། བི་ཧར་རྩམ་པ་ཟ་གི་ཡོད་རེད་ཟེར་གོ་མྱོང་། ད་དེ་རང་རེད། ཐབས་ཤེས་ཟུང་དུ་འཇུག་པ་གི་ལམ་ཁ་ཅིག་སྟོན་བྱས་ནས། དེ་ནས་རིན་པོ་ཆེ་གི། རིན་ཆེན་གྱི་སེམས་དེ་གཟུང་བར་བྱ་བའི་ཕྱིར་དུ། དེ་ནས་མཆོད་པ་མཆོད། ད་མཆོད་པ་ཕུལ་ཚར་བའི་གཞུག་གུ་དེ་ལ་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། དམ་བཅའ་བྱས་ནས། དམ་བཅའ་བྱས་ནས། དེ་གས་ཕན་གྱི་ཡོད་རེད་ད་དེ། དཔེར་ན། ང་དེ་རིང་ནས་ཕར་ད་ཤ་ཟ་གི་མེད་ཟེར་ནས། དམ་བཅའ་བྱས། རང་ཡང་དེ་ལས་ཀྱང་ཏོག་ཙམ་ཅིག་ཤུགས་ཆེ་རུ་བཏང་སྙིང་བྲོ་ན་མི་གཅིག་གི་རྩར་འགྲོ་ནས། ཝེ། དེ་རིང་ནས་ཕར་ད་ང་ཤ་ཟ་གི་མེད་ད། དཔང་པོ་བཞག་བྱས་ནས། ད་རུང་གཅིག་དགོས་སྣང་ཤར་ན་ས་ཡིག་བརྒྱབ། དམ་ཕྲུག་བརྒྱབ། ལག་པ་གི་དེ་ཆེན་གོ་དེ་འདྲའི་པར་དེ་འདྲའི་རི་མོ་དེ་ཚོ་ཕར་བརྒྱབ། ད་དེ་ཚོ་སེམས་པ་སྦྱང་ཡག་གི་ཆེད་དུ་རེད། སེམས་པ་སྦྱང་ཡག་དེ་ཡིན་དུས་གང་ན་དེ་ནས་གང་སང་། ད་མི་ཡང་དེ་དཔང་པོ་དཀྱུས་མ་དེ་མ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཕེབས་རོགས་གྱིས་ཟེར། ངས་འདི་ལ་ཡ་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཀྱི་འདུག་མཆོད་པ་ཕུལ་ཚར་བའི་གཞུག་གུ་དེ་ལ་དེ་ནས་ཡོད་པ་ད་ཚིག་དེ་ངས་དྲན་གྱི་མི་འདུག་འོ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས། དེ་ནས་ད་བྱང་ཆུབ་ཀྱི་སེམས་དེ་བསྐྱེད། དེ་ཡང་ཁྱེད་རྣམ་པ་དེ་བརྗེད་ཉན་གྱི་མ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དུས་ག་ན་ཅི། ཕན་སེམས་འདྲ་དང་། ཅིག་སྙིང་རྗེ་དཀྱུས་མ་འདྲ་དང་། བརྩེ་བ་དཀྱུས་མ་འདྲ་དང་། དེ་ནས་སྨན་ཁང་བཙུགས་ཡ་འདྲ་དང་། སློབ་གྲྭ་བཙུགས་ཡ་འདྲ་དང་། དེ་འདྲའི་ཙམ་གྱིས་མ་རེད་གོ། སེམས་ཅན་ཐམས་ཅད་དེ་ཚོ་ཡང་རེད། ད་དེ་ལས་དེ་མ་ཡིན་པ་གི་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དངོས་པོའི་གི་གནས་ཚུལ་དེ་རྟོགས་ཡག་གི་ཆེད་དུ་ཐབས་ཤེས་བརྒྱ་འགྱུར་སྟོང་འགྱུར་དེ་འདྲའི་བྱེད་ཀྱི་ཡིན་བསམ་དགོས་རེད་པ། ད་ཡང་ན་ནི་སེམས་ཅན་ཐམས་ཅད་དེ་ནི་དངོས་པོའི་གི་གནས་ཚུལ། ལ་ཡ་སངས་ཟེར་བ་འདྲ། སངས་རྒྱས་ཟེར་ཏེ། ད་དེ་བྱེད་ཀྱི་ཡིན་བསམ་དམ་བཅའ་བྱས། ཁོང་རྣམ་པ་གི་སྐུ་མདུན་ནས་ཡ། ད་དེ་དཔེ་མ་སྲིད་ཞི་བ་ལྷ་དེ་དཔེ་མ་སྲིད་དངོས་གནས་ཡག་པོ་ཡོད་རེད། ད་ཡང་ཁ་ཤས་འུར་ཕོག་འགྲོ་གི་རེད། ད་དེ་ལ་ད་ང་བྱང་ཆུབ་སེམས་དཔའ་ཆགས་རེད། ད་སང་ཉིན་ཡང་ཏག་རྟོགས་པ་ཅིག་སླེབས་ཡོང་ན། ད་སྔས་མ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་དེ་ནི་རྐང་པ་ལག་པ་བཅད་ནས་དེ་ནི་ཏག་རྟོགས་པ་དེ་ལ་ཡ་སྤྲད་དེ་འདྲ་ཅིག་ཡོད། ད་དེ་ཚོ་ཐོབ་ཐུབ་ཀྱི་མ། ད་དེ་ཚོ་ད་དེང་སང་དེ་འདྲ་མང་པོ་རེད། དེང་སང་གི་མི་ཚོ་དེའི་ནང་ནས་དེ་ནི་སྡོམ་པ་ཞུ་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། སྐྱབས་འགྲོ་གི་སྡོམ་པ་དང་སེམས་བསྐྱེད་ཀྱི་སྡོམ་པ་དང་དེའི་ནང་ནས་དབང་བསྐུར་ལ་སོགས་པ་དེ་ཚོ་དེ་ཏོག་ཙམ་གོ་བ་རེ་ཏོག་ཙམ་ངེས་ཚོ་དེའི་ནང་དེ་ག་རེ་བྱས་ཆོག་གི་རེད་ཆོག་གི་མ་རེད་ཟེར་མཁན་འདྲ་དེ་འདྲ་དྲི་མཁན་ཡང་འདུག་ཁ་ཤས་ད་དྲི་གི་ར་མི་འདུག་ཨ་ལེ་ད་ཡང་ད་དེ་ན་འགྲོ་གི་རེད། དེ་རྩ་ནས་ཡང་འགྲོ་གི་ཡང་མི་འདུག་དེ་ཚོ་ཕྱོགས་གཅིག་ནས་ཡག་པོ་རེད་དྲན་གྱི་འདུག་ད་ངས་ང་རང་ཚོ་མང་ཆེ་བ་སྡོམ་པ་ནང་ལ་ག་རེ་ཡོད་མེད་ཧ་མ་གོ་བཞིན་དུ་སྡོམ་པ་ཞུ་བཞག་པ་དེ་འདྲ་མང་པོ་རེད་བ། གང་བྱས་དེ་ནི་བྱང་ཆུབ་སེམས་དཔའི་ད་ཞི་བ་ལྷ་དེ་རིམ་གྱིས་བསླབ་པར་བགྱི་ཟེར་ནས་ད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་གྱིས་བསླབ་པར་བགྱི་ཟེར་དེ་མ་གཏོགས་ཡོངས་སུ་རྫོགས་པ་དེ་རིང་ནས་ཕར་དང་མགོ་གཏུབ་རྐང་པ་གཏུབ་ལག་པ་གཏུབ་ཏག་རྟོགས་པ་ལ་སྤྲད་ཡོད་ཟེར་རྩ་ནས་གསུངས་ཡོད་མ་རེད་འདི་ནང་། ད་རུང་སྤྱོད་འཇུག་ནང་ཚིག་ནང་ཡོད་རེད། ཚོད་མ། རྐང་པ་ལག་པ་ཕར་བཞག་ཚོད་མ། ཊོ་མ་ཊོ་ཟེར་མཁན་འདྲ་དང་། ལེ་ཌི་ཕིང་གར་ཟེར་མཁན་འདྲ་དང་། ཨ་ལུ་ཟེར་མཁན་འདྲ་པོ་དེ་འདྲའི་རེ་རེ་ཙེ། པ། འཛིན། རེ་རེ་ཙེ། དེ་འདྲའི་སྤྲད་ནས། དེ་ནས་བྱང་ཆུབ་ཀྱི་སེམས་ཡང་སྦྱང་ཡག་གི་ཆེད་དུ་ཟེར་གི་རེད་བ་དང་། མོག་མོག་རེ་རེ་རྡོག་རྡོག་རེ་རེ་ཙི་སྤྲད། སྒོམ་བཅུག་ནས། དེ་ནས་དེ་འདྲའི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 ་སྒོམ་འགྲོ་དུས། ད་ད་ལྟ་མོག་མོག་རྐང་གཅིག་ཙམ་ལ་གང་ཁོ་ད་གང་ཡང་མ་རེད་བསམ་གི་རེད་བ། ད་ད་ལྟ་ད་མོག་མོག་རྐང་གཅིག་ཙམ་དང་ཚོད་མ་པ་ར་གང་ཙམ། ད་ལི་ཕོར་པ་གང་ཙམ་ལ་གང་ཡང་མ་རེད་བསམ་བསམ་མེད་པས། ད་ང་རང་ཚོ་དེ་འདྲའི་གི་བློ་ཁོག་ཅིག་ད་ཡོད་རེད་བ་ད། ད་ལི་ཕོར་པ་གང་ཕོར་པ་གང་དུ་ཐུར་མ་གང་། ད་མ་ཉུང་རུ་བཏང་དགོས་འདུག་ད་ལི་ཐུར་མ་གང་ལ་གང་ཞིག་གང་གང་ཡང་མི་འདུག་ཟེར་ན་སྤྲད་བཞག་གི་རེད་ང་ཚོ། དེ་འདྲའི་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 སྦྱང་འགྲོ་དུས། ནམ་ཞིག་ལ་མི་གཅིག་ཁྱོད་རྣམ་ཅོག་གཡས་པ་དེ་དགོས་ཟེར་ན་གཏུབ་ཆོག་ཆོག་སྤྲད་ཆོག་ཆོག་རེད། ད་ལི་ཕོར་པ་གང་ཟེར་ཐུར་མ་གང་སྤྲད་པ་དང་གཅིག་པ་གཅིག་ཟེར་ཡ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 ་ཟེར་ཕར་གཏུབ་ནས་ཕར་སྤྲད། སྣ་ཁུག་གཏུབ་ནས་ཕར་སྤྲད། མགོ་གཏུབ་ནས་ཕར་སྤྲད། ལག་པ་གཏུབ་ནས་ཕར་སྤྲད་ཡ་དེ་རེད། གང་གང་ཡང་དེ་ལ་ཡ་ང་བག་ཚ་ཟེར་མཁན་དེ་འདྲ་ཡོད་མ་རེད། ད་དེ་ཡང་ལེའུ་གཅིག་ནང་སླེབས་ཀྱི་རེད། བྱང་ཆུབ་སེམས་དཔའ་དེ་ཚོ་དེ་ནས་ དངོས་པོ་གི་གནས་ཚུལ་ཧ་གོ་བའི་རྒྱུ་མཚན་གྱིས་སྡུག་བསྔལ་ཡང་ཡོད་པ་མ་རེད། དེ་ཚོ་ལ་འདི་འདྲའི་སྤྲད་རན་དུས་གང་ལ། ད་དེ་ངས་ཚིག་དེ་དྲན་གྱི་མི་འདུག་དེ་ཚིག་དེ། ཁ་སང་ངའི་ཀམ་པུ་ཊར་ནང་འདི་སྤྱོད་འཇུག་རྩ་བ་དེ་ཅིག་ཡོད་དེ། ཡང་ཁ་སང་དེ་ཀམ་པུ་ཊར་ཀེ་རེཤ་ཆགས་བྱས་ནས་རྩ་བ་དེ་ཡང་བརླག་སོང་འདུག་ཁྱེད་རྣམ་པ་དེ་སྤྱོད་འཇུག་རྒྱུས་ཡོད་མཁན་ཚོ་དེ། དེ་ནས་བཤད་གྲྭ་མཁན་པོ་ཚོས་ང་ལ་ཅིག་བསྐུར་རོགས་གྱིས། ཅིག་ཡོད་བ། མཁས་པའི་ཕྱིར་ན་ཅི་དགོས། སྡུག་བསྔལ་མེད་ཅི་ཞིག་ཅིག་ཡོད་བ། དེ་ཚིག་དེ་ཅིག་ཚུར་བསྐུར་རོགས་གྱིས་ང་ལ། ཡོད་བ་རེད། ད་ཁོང་རྣམ་པ་གནས་ཚུལ་ཧ་གོ་བའི་གི་རྒྱུ་མཚན་གྱིས་བཀའ་ལན་ཡང་ཡོད་མ་རེད། ཁོང་ཚོ་ཅིག་ཡོད་བ། ཚིག་ཅིག་ཡོད་བ་རེད། དེ་ཁྱེད་རྣམ་པ་ཅིག་ཚུར་བསྐུར་རོགས། ཤོ་ལོ་ཀ་གཅིག་ཚིག་ཅིག་ཡོད་ས་ཡོད། ད་དུས་རྒྱུན་ང་རང་ཚོ་འདིའི་སྐོར་དེ་ལ་རྒྱུས་མེད་དེ་དུས་གང་ལ་ཡ་ཡིན་གྱི་རེད། བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་དངོས་གནས་རང་གི་ལུས་པོ་སྦྱིན་པ་ལ་ཡང་ད་དེ་དངོས་གནས་ཡ་མཚན་ཆེན་པོ་སྤྲུལ་པ་རེད་བསམ་ནས། དཔེར་ན་ཡེ་ཤུ་གིས་ག་ཅིག་གུ་ཅིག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 ་བྱས་རེད་ཚུལ་དུ་ཧ་ལས་དེ་འོ་དེ་ནི་ཅིག་ཡོད་རེད་བ། དེ་འདྲའི་འདྲ་ཅིག་ད་ལྟ་ཧིན་དུ་གི་དེ་ནི་ཀྲི་ཤི་ན་གི་ཅི་ཞིག་བྱས་པ་རེད་ཟེར་གྱི་འདྲ་པོ་དེ་ལ་དེ་ནི་ཧ་ལས་ད་དེ་འདྲའི་གི་ཧ་ལས་སྟངས་ཅིག་ཡོད་རེད་བ། ད་དེ་འདྲའི་ཅིག་ནི་ལས་བསྡད་ཀྱི་འདུག་དངོས་གནས་ཅིག་ནི་དེ་འདྲ་ཡིན་ས་མ་རེད། ཕྱོགས་གཅིག་ནི་ད་ཧ་ལུས་ལས་ཡིན་ན་ཡང་ཕྱོགས་གཅིག་ནས་འདི་བཟོ་མི་ཐུབ་ཡ་ཅིག་མེད་རེད་གོ། དེ་ད་ལྟ་གནས་སྐབས་ཅིག་ལ་ལྡ་ལི་ཕོར་པ་གང་སྤྲད་ཐུབ། རིམ་པས་རིམ་པས་གསེར་ཕོར་པ་གང་སྤྲད། རིམ་པས་རིམ་པས་རྡོ་རྗེ་ཕ་ལམ་ཕོར་པ་གང་སྤྲད། གཅིག་པ་གཅིག་རྐྱང་དེ་ལ་ཡ་བསམ་བློ་བཏང་སྟངས་འདྲ་དེ་མ་སོང་ན་གང་རེད་ཟེར་ན་དངོས་པོའི་གི་གནས་ཚུལ་ཧ་གོ་བའི་གི་རྒྱུ་མཚན་གྱིས། ཨོ་ད་དེ་རིང་མང་ཐག་རེ་ཆོད་སོང་། དགོངས་དག་ལགས་སོ། ཐུགས་རྗེ་ཆེ།